བོད་པ་ཡིན་ན་ར་ད་པང་གདན་གྱོན་ན་གྱོན་མ་གྱོན་ད་འདི་གཙོ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཚང་མ་ལ་སྒྲོལ་དཀར་ནང་མི་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་གཉིས་སྒོ་ནས་ཡང་ཁ་ཅིག་ལབ་ན་འདི་ངེད་ཀྱི་ང་གཉིས་ཀྱི་ཨ་ནི་ང་གཉིས་ཀྱི་ང་རང་གཉིས་ཐུག་སྟངས་དང་འདི་འདྲའི་བརྙན་ཐུང་ཅིག་བཟོས་ར། འདི་དངོས་གནས་ཧ་ལས་པ་ཡག་པོ་འགྲོ་ཤག་ཨ་ནི་མི་མང་པོ་ཞིག་གིས་ད་འདི་སྒང་ལ་ཀོ་མེན་ཊི་དང་འདི་འདྲ་མང་པོ་ཞིག་བྲིས་ཤག་ར། ཨ་ནི་འོ་འདི་ད་ང་གཉིས་སྒོ་ནས་དེ་རིང་འདི་ལ་ཨ་ནི་འོ་འདི་ལ་དམིགས་བསལ་གྱི་ཨ་ནི་བཀའ་དྲིན་ཆེ་བྱས་ནས་ལབ་ཡ་ཆེད་དུ་དང་། ཨ་ནི་འདི་སྒང་ལ་ད་ཀོ་མེན་ཊི་ནས་མང་པོ་ཞིག་འདུག་ཨ་ནི་འདི་སྐོར་རེ་ཏིས་ལབ་ཡ་འགྲོ་བཞིན། ཨ་ནི་ཁྱེད་ཅིག་ལབ་ད། ཨོ་ཐོག་མ་དེ་ཨ་ནི་ཚང་མ་ལ་སྒྲོལ་དཀར་ནང་མི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ད་ང་དེ་རིང་སྒོ་ནས་ཡར་མ་ཡོང་རང་ཡོང་ཁེལ་སོང་། ཁ་ཅིག་ལབ་ན་ད་ག་ལབ་དགོས་རེད། ད་ང་ཚོ་འདི་ལ་དཔེ་ག་ལབ་དགོས་རེད། ལྟད་མོ་འདི་ལ་ག་རེ་ལབ་སི་ཊོ་རི་ལབ་དགོས་རེད། ད་འོ་འདི་ལ་དཔེ་དགའ་བོ་བྱེད་ཤག་ར། ང་ད་འདི་འདྲའི་འདྲ་བོ་ད་ག་ལབ་རེ་བ་ཡི་བྱེད་མེད་ར། ཨ་ནི་རེ་བ་ད་འདི་འདྲའི་ཁག་པོ་བྱེད་མེད་ད། ཨ་ནི་འདི་འདྲའི་མང་པོ་ད་ཤ་ཨ་ནི་ག་ལབ་དགོས་རེད། ད་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཁྱོད་ཚོ་ཚང་མ་ལ། ཨ་ནི་ད་ང་རང་འདྲ་བོ་བྱས་ན་ག་འདྲ་འདྲ་བོ་བསམ་སོང་ལབ་ན། ད་ར་ད་ང་ཚོས་ད་འདི་ན་ཞིག་གི་ག་རེ་ལའིཀ་འདྲ་བོ་ད་དཔེ་མང་པོ་སླེབས་ཤག་ད་དེ་འདྲའི་ད་ག་ལབ་དགོས་རེད། དཔེ་མང་པོ་དཔེ་དགའ་བོ་བྱུང་སོང་ར། ཡིན་ནའི་ང་རང་གི་ཚོར་བ་ཡག་ཤོས་དེ་ག་སླེབས་སོང་ལབ་ན། ད་ག་ལབ་པི་ལེཊ་ཕོམ་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ག་ལབ་དགོས་རེད། དེ་འདྲའི་བཤད་ནས་ལྟ་མཁན་དེ་འདྲའི་ད་ཡོད་རེད་བསམ་མ་སོང་ཡ། ཨ་ནི་ང་རང་ཤེས་ག་ལབ་དགོས་རེད། དེ་འདྲའི་ད་རེ་བ་འདྲ་བོ་བྱེད་མེད་ར། ཨ་ནི་འོ་འདི་བྱས་ནས་ད་ལའིཀ་ད་དེ་ཚོ་ད་ཡག་པོ་ད་ར་ག་ཡིན་ནའི་ཡག་པོ་རེད། ཡིན་ནའི་ད་ང་ཚོ་གི་སྐད་ཆ་བཤད་རྒྱུ་བརྗོད་ར་སྒྲུང་དེ་ལ་ཨ་ནི་འོ་དེ་ལ་ཨེ་པི་རི་ཤི་ཨེཊ་དཔེ་མང་པོ་བྱེད། ད་འོ་དེ་ང་རང་ཡིན་ན་འོ་དེ་དཔེ་དགའ་བོ་བྱུང་སོང་ལབ། ར་ད་ཁོ་ལབ་པ་ནང་བཞིན་རེད། ད་ང་གཉིས་འདྲ་བོ་ཡིན་ན་སྔོན་ནས་འདི་འདྲའི་ངོ་དེབ་དང་ཡང་ཨིན་སི་ཊ་གྷ་རམ་དང་ཁ་ཤས་འོ་འདྲ་ཡོད་ར། སྔོན་ནས་ཁོ་ར་ཏིས་ཡག་པོ་འགྲོ་མཁན་དང་འདྲ་མི་འདྲ་བཟོས། ཡང་འདི་འདྲའི་ཐོག་ལ་སྐད་གྲགས་འདྲ་བོ་བྱས། ཨ་ནི་ཡང་ཡུ་ཊུབ་བཟོ་དུས་ལས་སླ་བོ་དང་མིའི་ངོ་ཤེས་ཡ་ལ། ད་ང་གཉིས་འདྲ་བོ་ཡིན་ན་ད་ལྟ་དམིགས་བསལ་གྱི་སྔོན་ནས་འདི་འདྲའི་གལ་ཁུ་ཅིག་ཡོད་མ་ར། ད་ཡུ་ཊུབ་འདྲ་བོ་ནས་རེད། ཨ་ནི་ཁོ་འདྲ་བོ་ཡིན་ན་ད་ད་ལྟ་འདི་ང་གཉིས་ཐུག་རྒྱུ་འདི་ག་ཅིག་ད་ཐེངས་མ་དང་པོ་རེད་ར། ཡ་ཨ་ཡིན་ཐེངས་མ་དང་པོ་ལས་ར། ཡ། ཡུ་ཊུབ་ནང་ཡ། འོ་འདི་ད་ཨ་ནི་ཐེངས་མ་དང་པོ་རེད། ཨ་ནི་ཐེངས་མ་དང་པོ་འདི་བརྙན་ཐུང་འདི་འདྲ་ཡག་པོ་འགྲོ་ཤག་དངོས་གནས་ཧང་སང་ཡ་རེད་ཡ། འོ་འདི་བྱས་ནས་ད་ང་གཉིས་ཀྱི་བསམ་ས་མི་དངོས་གནས་ད་ང་གཉིས་ཀྱི་བཤད་རྒྱུ། ང་རང་གཉིས་ཐོག་ནས་ད་དྲང་པོ་དྲང་བཞག་བཤད་བཤད་རེད་ཡ། སྒྲུང་ག་འདྲ་ཡིན་ནས། འོ་འདི་ལ་དངོས་གནས་དཔེ་དགའ་བོ་དང་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་མང་པོ་ཅིག་གིས་ད་འདི་བྲིས་ཤག་ག་ལབ་དགོས་རེད། ད་བརྙན་ཐུང་འདི་ལ་ཡང་སྒོ་ནས་ག་ལབ་དགོས་རེད། པཱརཊ་ལེགས་ད་ཡིན་ཡ། པཱརཊ་2་བཟོས་ལབ་མཁན་མང་པོ་ཞིག་འདུག་ར། ཡིན་ནའི་ད་པཱརཊ་2་ད་ག་འདྲས་ལབ་དགོས་རེད་ད། ཡ་ད་པཱརཊ་2་བཟོས་ལབ་ཡ་དེ་ལ་ད་ག་ལབ་དགོས་རེད། ད་འདི་ལབ་དུས་ཁོང་ཚོ་གི་ང་ཚོ་གི་སི་ཊོ་རི་དེ་ལ་དགའ་སྣང་འདྲ་བོ་ཅིག་སླེབས་རེད་ད། ད་ར་པི་ཅར་མ་བཟོས། པི་ཅར་དང་པོ་དེ་ཡག་པོ་ཡོད་ན་པཱརཊ་གཉིས་པ་བཏང་ཡིན་འགྲོ་ད། ད་ང་ཚོ་འདི་ཟེར་བ་ལ་ཡང་མིན་ན་ང་ལ་དགའ་བོ་གསར་པ་ཞིག་ཡང་མིན་ན་དགའ་བོ་གསར་པ་འདྲ་བོ་ཞིག་འཚོལ་བྱེད་རོགས་ཞིག་ང་གོ་ཚེ་བ་འགྲོ། ཡ། ད་ཡིན་ནའི་ང་ཚོ་ད་འདི་ག་ལབ་དགོས་རེད། ཁ་སང་གི་ང་ཚོ་འདི་ལབ་རྒྱུ་ལ་ད་ང་ཚོ་སི་ཀི་རིབ་མེད་དུས་ར། ཨ་ནི་སྐད་ཆ་སྐྱིད་བདེ་བ་ལ་ད་མཚམས་མཚམས་ད་ཆད་ཀྱི་འདུག་ཡ། ཆད་མ་ཆད་འགྲོ་ད། འོ་དེ་འདྲ་ད་ཏིས་ཏིས་བྱུང་ཡོད་ས་རེད་ད་ར། ད་འོ་འདི་ང་ཚོ་ཡང་སྒོ་ནས་ཆད་རྒྱུ་འདི་ཚོ་སྒོ་ནས་ཡང་ཕ་ཡང་སྒོ་ནས་ལབ་ན་ར། ཡ། རེད་ད། ད་ལྟ་ཁོ་ལབ་པ་ནང་བཞིན་རེད། ཨ་ནི་ད་པཱརཊ་2་འདྲ་བཟོས་ན་ད་རྫུན་མ་འདྲ་བོ་ཆགས་ཀྱི་རེད། ག་ཅན་ད་དམིགས་བསལ་ར། ད་ང་རང་གཉིས་ཁ་སང་སྔོན་མ་ཐུག་རྒྱུ་དེ་ད་ཏིས་མདོར་བསྡུས་བྱས་ནས་མགྱོགས་པོ་བཟོས་ནས་འདྲ་འདི་ཆགས་རྒྱུ་རེད་ཡ། ཡང་འདི་འདྲའི་པཱརཊ་འདྲ་བོ་ད་ད་འདི་མུ་མཐུད་ནས་བཟོས་དེ་ད་ཡང་ད་སྒྲུང་ད་མང་པོ་ཡོད་རེད། ཡིན་ནའི་ག་ལབ་དགོས་རེད། ད་འདི་ཡང་ཅིག་སྒྲུང་འདྲ་བཟོས་བཞག་རྒྱུ་འདྲ་བོ་མཐོང་གི་འདུག་ཡ། འོ་འདི་བྱས་ནས་ད་ང་གཉིས་ད་ལྟ་དུས་ཀོ་མེན་ཊི་མང་པོ་ཅིག་ནང་ལྟ་དུས་ཨ་ནི་འོ་འདི་མཐོང་གི་འདུག་ཡ། ད་ལྟ་མང་པོ་གིས་བྲིས་བཞག་ཡོད། འདི་འདྲའི་པཱརཊ་2་ཡོད་རེད། པཱརཊ་2་ལ་ད་ཁ་ཤས་ད་ཡང་ཆོབ་ལངས་ནས་བྲིས་ཡིན་གྱི་རོ་ཡ། ཡང་ཁ་ཤས་ད་ཡང་སྙིང་རྗེ་སེམས་པ་གཏིང་ནས་ཁྱེད་གཉིས་འདི་སྒྲུང་དཔེ་ཡག་པོ་འདུག་ཨ་ནི་སྐུ་མཁྱེན་པཱརཊ་2་ལབ་མཁན་ཡང་འདྲ་མང་པོ་འདུག་ཡ། ཨ་ནི་འོ་འདི་བྱས་ནས་ད་ང་གཉིས་ད་པཱརཊ་2་ད་དམིགས་བསལ་གང་ཡང་མེད་ར། ཡིན་ནའི་ད་ད་ལྟ་དཔེ་ཆ་བཞག་ན་ང་གཉིས་འདི་སྔོན་ནས་དང་པོ་ད་ཐེངས་མ་དང་པོ་ང་གཉིས་ཐུག་སྟངས་འདི་ཚང་མ་ལ་ར། ཡིན་ནའི་ད་ང་གཉིས་ཐེངས་མ་དང་ཤོས་ད་ས་ཆ་འགྲོ་རྒྱུ་དང་འོ་འདྲ་འདྲ་བོ་ཅིག་ཡོད་རེད། ཁྱོད་དྲན་གྱི་འདུག་ཡ། ག་རེ། ཡ་ང་ཚོ་བར་ལ་མར་སླེབས། བར་ལ་ད་ར་ད་འདི་ལྟད་མོ་བརྙན་ལྟ་མཁན་འདི་ཚོ་ད་ཧ་གོ་ར། ཨ་ནི་ལྟད་མོ་བརྙན་ནས་འདི་ཚོ་ལྟ་མ་མྱོང་རྒྱུ་ག་རེ་ལྟ་མ་རྒྱུ་ལྟ་མེད་རྒྱུ་འདི་ཚོ་ཡོད་ན་ཨ་ནི་ང་ཚོ་པཱར་དང་པོ་དེ་ལྟ་རོགས་བྱེད་ར། ཨ་ནི་ད་ར་ང་ཚོ་ག་རེ་རྗེས་ལ་ངའི་ནང་ལ་སླེབས། བར་ལ་སླེབས། བར་ནས་སླེབས། ཨ་ནི་མོ་ཉེ་ལ་ས་ཞོགས་ཇ་ཟོས་ཕ་ལེ་ད་ད་ཞོགས་ཇ་ཟ་ཡ་ར། ད་ང་ཞོགས་ཇ་ད་དེ་ཚང་མ་ཟ་ར། ཨ་ནི་ཁ་ལག་རྒྱགས་ཚད་ཟ་ར། ཕ་ལེ་ཤི་མ་ཤི་ཟ་ཡི་དེ་དེ། ཨ་ནི་དེ་ཟ། ཨ་ནི་ང་ཚོ་དེ་ལ་འགྲོ། ལུས་རྩལ་ལ་འཆམ་འཆམ་ཁྲིད་ཡིན་པ་མོ། ད་མོ་ལུས་རྩལ་ངོ་ཅོ་སླེབས་མྱོང་ཡོད་མ་རེད་ད། ད་ང་ལུས་རྩལ་ང་ཅོ་ལ་ཧ་གོ་ར། ངས་ལུས་རྩལ་ལ་ཁྲིད། ཨ་ནི་ལུས་རྩལ་ལ་འགྲོ་རྒྱ་གར་ཁ་ལག་ཟ་དེ་འདྲ་ཕྱིར། ཨ་ནི་རྗེས་ལ་པར་རྒྱག་རྒྱུ་དེ་འདྲ་ཡོད་པ། ཨ་ནི་པར་རྒྱག་རྒྱུ་དེ་ཚོ་ཨ་ནི་རྗེས་ལ་ཁོ་ཚོ་ལ་ཅིག་སྟོན་ན་ཡུ་ཊུབ། འོ་འདི་ད་ར་ང་འགྲོ་ཡིན་ན་ད་ག་ལ་བར་ད་སུད་སི་ལུང་པ་ལ་སླེབས་ནས་དེ་འདྲའི་ས་ཆ་ཚང་མ་ལ་འགྲོ་མ་མྱོང་ར། ཡ་ད་ཁོ་གི་འོ་འདི་དུས་དང་པོ་ཁོ་གི་ཁོ་བསྡད་ས་ནས་ཆུ་ཚོད་ག་ཚོད་ཆུ་ཕྱེད་ཀ་ཙམ་ལངས་ག་ར། སྐར་མ་35་ཟེར་ཡ། སྐར་མ་35་ཙམ་དེ་འདྲའི་རི་ལི་ན་འགྲོ་འོ་ར། འོ་འདི་འགྲོ་ནས་ད་ལྟ་ལུ་ཙན་ལ་ཅི་ཡོད་རེད་ཡ་ས་ཆ། འོ་འདི་ཡང་བན་ཨོཕ་ག་ལ་རི་ལི་བབས་ཚུགས་དང་དེ་ནས་ཕར་ཏིས་འགྲོ་ན་ཟམ་པ་བྱས་དཔེ་སྙིང་རྗེ་མོ་རེད་ས་ཆ་ཡ་ག་ར། ཡ་ག་དམིགས་བསལ་གྱི་ཨ་ནི་མཚོ་དཀྱིལ་མ་ལ་ཨ་ནི་ཟམ་པ་བྱས། ཟམ་པ་དེ་ཚོ་མེ་ཏོག་གི་དཔེ་སྙིང་རྗེ་མོ་བཟོས་ཤག་འོ་འདི་ལ་འགྲོ་ཡིན་པ། ད་ང་ཐེངས་མ་དང་པོ་འགྲོ་མཐོང་གོ་ར། འོ་འདི་ད་ང་ཚོ་གཉིས་ཀྱི་དྲན་གསོ་གཅིག་འོ་འདི་འགྲོ་རེད། ཨ་ནི་ང་གཉིས་ཀྱི་ཐེངས་མ་དང་པོ་ད་པར་མཉམ་དུ་རྒྱག་རྒྱུ་བྱོས་ར། འོ་འདི་དུས་འོ་འདི་ལ་ར་ལུས་རྩལ་ལ། ཨ་ནི་པར་དེ་ངས་དེ་ཁྱུག་བླུགས་འོ་ར། ཁྱེད་ཚོ་གཟིགས་ད་འདི་ང་གཉིས་ཀ་ཅིག་ད་པར་དང་ཤོས། ཨ་ནི་འདི་བྱས་པར་གཞན་པ་ཡ་འཇོ་པར་གཞན་པ་འདི་ཕྱུ་པ་གྱོན་རྒྱུ་པང་གདན་གྱོན་རྒྱུ་ཡ་འོ་འདི་གཅིག་ལབ་བསམས། ད་ང་ཚོ་སྤུ་གུ་དང་པོ་ཆགས་སྟངས་བརྗོད་མ་རེད། སྤུ་གུ་ད་ག་རེ་འདི་ངེད་ལ་མོ་གི་ད་སྤུ་གུ་ག་འདྲས་འདི་གི་སྒྲུང་བཤད་ཡོད་རེད་ད་ར། ད་འོ་འདི་བྱས་པ་དེ་སང་ཉིན་དེ་ར། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལུ་ཙ་ནི་ལ་ཕེབས་སོང་ཡ། འདི་དུས་མོ་ད་ག་ལབ་རེད། མི་ཚེ་ནང་ལ་པང་གདན་དང་པོ་གྱོན། ཨ་ནི་འོ་འདི་རྒྱ་ཆོས་པར་དེ་ཡོད་རེད། ཨ་ནི་རྗེས་ལ་ཨ་ནི་ཁྱོད་རང་ཚོ། ཡ་འདི་ཡ་ངས་དེ་བླུགས་གོ་ར། ད་འདི་པར་དེ་འགྲོ་ཡིན་ན་ད་ང་གཉིས་མཉམ་དུ་འདྲེ་ག་ལ་བར་ད་མི་དཀྱིལ་ལ་བོད་པ་ཡིན་ན་ར་ད་པང་གདན་གོང་དུ་བོད་པ་ཡིན་ན་ར་ད་པང་གདན་གྱོན་ན་གྱོན་མ་གྱོན་ད་འདི་གཙོ་ཆེན་པོ་ཞིག་ཆགས་གོ་ར། གལ་ཆེན་པོ་ཞིག་འོ་འདི་འགྲོ་ཡིན་ན་ད་འདི་པར་དེ་ལ་གཟིགས་ད། འདི་འགྲོ་ཡིན་ན་ང་གཉིས་ད་ང་ཐེངས་མ་དང་པོ་པང་གདན་གྱོན་རྒྱུ་འདི་ག་ཅི་རེད། འོ་འདི་འགྲོ་ད་དྲན་གསོ་འོ་འདི་འགྲོ་ཅི་རེད། ཨ་ནི་ད་ལྟ་ངས་ལུས་རྩལ་འདི་ལ་ས་ལུས་རྩལ་འདི་ཟམ་པ་འདི་ཚོ་ག་ཅི་དཔེ་ཡག་ག་དཔེ་སྙིང་རྗེ་མོ་བཟོས་ཡོད་རེད། ངས་པར་ཁྱུག་ཙམ་ཞིག་བླུགས་པ་ར། ཨ་ནི་ཁྱེད་ཚོ་གཟིགས་ད་འོ་འདི་འགྲོ་ཅི་རེད། ཡག་ག་དཔེ་སྙིང་རྗེ་མོ་རེད། ད་འདི་པ་ཧ་གོ་ངེས་ཡིན་ན་ར་ས་ཆ་སྙིང་རྗེ་མོ་རེད། ད་སུད་སི་མི་ད་ཧ་གོ་ར། ད་ང་ཚོ་འདི་ལ་ག་ལབ་རེད། ད་ག་རེ་ལུང་པ་ཕྱི་ལོགས་མ་ད་ད་ལོ་ཡ་ད་ང་ད་རེས་གཞི་ནས་ཧ་གོ་སོང་། ད་ག་དེ་འོ་འདི་ཨ་རི་ནས་འདུག་ཁེ་ན་ཌ་འདུག་ད་ལུང་པ་ཤར་ལྷོ་ནུབ་ཕྱོགས་རྒྱ་གར་ཡིན་ནའི་རེད། ད་ཨ་རི་ཡིན་ནའི་རེད། ཁེ་ན་ཌ་ད་ག་པར་ལུང་པ་ཕྱོགས་ག་པར་བསྡད་ཡོད་ནའི་ར། ད་སུད་སི་མི་ད་ཧ་གོ་ར་འདི་ལུ་ཙན་ག་ཅི། ད་ལུང་པ་ཕྱོགས་ག་ལབ་རེད་གཞན་པ་དེ་ཚོ་ཡིན་ན་ད་ལུ་ཙན་ལབ་ན་ཧ་གོ་མ་ར། འདི་གི་ཐོག་ག་རེ་ལུ་ཙན་ག་ཅི་ང་ཚོ་འགྲེལ་བཤད་ཁྱུག་ཙམ་བྱེད་འོ་དེ་འདྲ་བྱས། ཨ་ནི་གཅིག་ང་འོ་འདི་བསམ་སོང་། ད་ག་ལབ་རེད། ང་ཚོ་སྤུ་གུ་འོ་འདི་བྱེད་དུས་ཨ་ནི་མོ་པང་གདན་དང་པོ་གྱོན་ནི་པང་གདན་དང་པོ་གྱོན་ར། ཨ་ནི་ཏག་ཏག་དེ་དུས་ང་ཚོ་རྒྱལ་བ་རིན་པོ་ཆེ་བྷི་ལེ་སི་རག་རེད། ཡ་ཨ་ནི་ཡ་ཨ་ནི་འོ་དེ་དུས་སྤུ་གུ་ཡ་དེ་དུས་ད་འོ་དེ་དུས་སྤུ་གུ་དང་པོ་ག་ལབ་རེད། ད་སྤུ་གུ་ཆགས་ལབ་རེད། ད་འོ་དེ་དུས་སྤུ་གུ་ཆགས། ཨ་ནི་རྗེས་ལ་ཏག་ཏག་རྒྱལ་བ་རིན་པོ་ཆེ་ང་ཚོ་ཕ་གིར་མཇལ་ཁ་རག་ཨ་ནི་དེ་ནས་ང་ཚོ་མར་འགྲོ་ཡིན་པ་ག་རེ་ནེ་ཤ་ཏེལ་ལབ་ཡ་དེ་ལ་འགྲོ། ད་འདི་ལ་དུས་ད་བསམ་བློ་བཏང་ར། ད་དང་པོ་ད་ང་དང་དྲན་མ་རྗེས་ལ་བསམ་བློ་བཏང་ར། ཨ་ནི་ཚང་མ་ག་ལབ་རེད། བྷི་ལེ་སི་ཆགས་ཆོག་འགྲོ་ཞིག་ད་འོ་དེ་འདྲ་འགྲོ་ཅིག་ཚོར་བ་སླེབས། འོ་འདི་འདྲ་བོ་རེད། ག་ཅི་ལབ་ན་ང་པང་གདན་དང་པོ་གྱོན་པ་དེ་སྐབས་སུ་ད་ར་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་རེད་ཡ། སུད་སི་ལ། འོ་འདི་དུས་ཏག་ཏག་རེད། ཨ་ནི་འོ་འདི་དུས་སྤུ་གུ་ཏག་ཏག་གྲོད་ཁོག་ནང་ལ་ཡོད་རེད། ཨ་ནི་ད་ར་བྱིན་རླབས་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ཁོ་གི་ནེ་ཤ་ཏེལ་ལབ་དེ་ཡང་སྙིང་རྗེ་ཁོ་གྲོགས་པོ་ཅིག་ཡོད་རེད་མི་སྒེར་ལ། ད་ང་ཚོ་སྐུ་མདུན་མཇལ་ཚར་ནས་མར་འགྲོ་ར་ཡ། ཨ་ནི་འདི་ང་གཉིས་ཀྱི་ད་ཐེངས་མ་དང་པོ་ག་ལབ་རེད། ད་རྒྱ་གར་མ་སོང་ནས་ཧ་ནི་མུན་ས་ཆ་འདྲ་བོ་ཅིག་ཆགས་ཡོད་རེད་ཡ། ཨ་ནི་འོ་འདི་དུས་དགུན་ཁ་རེད་ཡ། གནམ་གཤིས་གྲང་མོ་ང་ཡག་པོ་དྲན་གྱི་འདུག་ཧོ་གོ་ཟ་ཡིན་པ། ང་ཡིན་ནའི་འོ་དེ་དུས་ཧོ་གོ་ལབ་དེ་ཐེངས་མ་དང་པོ་ཟ་ཡིན་ཡ། ཨ་ནི་ཁོ་གི་ཡ་ཨ་ནི་ཁོ་གི་ཧོ་གོ་ཟ། ཡ་ཁོ་གི་ཧོ་གོ་ཟ་ལ་ག་ལ་འོ་བསམ་ཟ། ཨ་ནི་འོ་དེ་དུས་ཧོ་གོ་ཟ་ཕྱིར་ཡ། ང་ཡ་དང་པོ་དང་པོ་འགྲོ། ཡ་ད་ར་ལྷོ་ཕྱོགས་འགྲོ་ཡིན་ན་སྤྱིར་བཏང་གི་གནམ་གཤིས་ཚ་བོ་རེད། ད་དེང་སང་ད་དེ་ཚོ་ཚང་མ་འདུག་ཨ་ཡ། ད་སྔོན་མ་ཡིན་ན་ད་ཁོ་འགྲོ་ཡིན་ན་རྒྱ་གར་ནས་སླེབས། ཨ་ནི་དེ་ལ་ད་ར་སུད་སི་ནང་ལོགས་ལ་ད་གྲང་རང་འགྲོ་ད་འདི་ངའི་དགའ་བོ་འགྲོ་ད་འདྲའི་སྐབས་སུ་ཧོ་གོ་འགྲོ་ད་ད་ལྟ་རྒྱ་སྒོ་ལ་འོ་རོ་འདི་ཟ་གི་མི་འདུག་ཨ་ཡ། ད་ང་ཚོ་ཡང་མི་གི་ཁོ་གྲོགས་པོ་དེ་གི་དེ་ཚོ་ཚང་མ་ཧ་གོ་ད་ང་ཚོ་ཧོ་གོ་ཟ། ད་འོ་འདི་ཐེངས་མ་དང་པོར་ཁོ་ཧོ་གོ་ཟ་གི་འདི། ཨ་ནི་ག་འདྲ་ཚོར་སྐད། ཞིམ་པོ་འགྲོ་འདུག་ཡ་ཞིམ་པོ་འདུག་ཡ། མང་པོ་ཟ་ཡ། ཡ་ད་ཕྱིས་སུ་ད་ཟ་ས། ཡ་ད་ཧོ་གོ་འོ་དེ་ཞིམ་པོ་བྱུང་ས། ཨ་ནི་རྗེས་ལ་ད་རྗེས་ལ་མོ་འགྲམ་སླེབས་ར། ད་ང་ད་མོ་གྲོགས་མོ་དེ་ཚོ་ནི་ཚང་མ་ག་ལབ་རེད། ད་བོད་ནས་འདྲ་བོ་ད་འོ་དེ་འདྲ་ད། ཨ་ནི་ཁོང་ཚོ་ཡ་ཨ་ནི་ཁོང་ཚོ་དེ་ར་བ་ད་ཨ་ནི་རྒྱ་མི་ཁ་ལག་ཨ་ནི་ཁ་ཟ་རེ་ཟ་ཟེར་ཡ། ཡ་ད་ཁ་ལག་སྐོར་འགྲོ་ལ་ནི་ཡ་ཁོ་འགྲོ་ཡིན་ན་ད་ཁ་ཤས་ཡང་དུ་བ་སྐྱེ་རྒྱུ་དང་འདྲ་ཡིན་ན་ཡང་ཁ་ལག་ཞེ་པོ་ཤ་དང་དེ་འདྲ་ལ་ཞེ་པོ་དགའ་གི་མི་འདུག་ཨ། ཁོ་ནི་དཀོན་མཆོག་གསུམ་ཁ་ལག་ཡ་ཤ་རྐྱང་རྐྱང་ ཤ་མེད་ན་མ་པོ་ད་སྡིག་པ་ད་ར། ཤ་ལ་ཤ་མེད་ན་ད་ཁ་ལག་མ་ཟ། ད་ཁ་ལག་འོར་ཏིས་ཉུང་ང་ཟ་མཁན་ཁྲེ་རེད། ཨ་ནི་ཁ་ལག་ཟ། ད་ཁོ་ལ་འོ་འདི་སྐོར་ད་ཁོ་ག་ཅིག་ཁྱད་ཆོས་འགྲོ་ལ་འོ་ར་ཅིག་གཙོ་བོ་འགྲོ། ད་ཁོ་ལ་ཁ་ལག་ཡག་པོ་ཡོད་ན་འགྲིག་གོ་རེད། ཟ་ཡ་བཏུང་ཡ་དེ་བེམ་པོའི་ལྷུག་ལྷུག་སྐོར་ད་འོ་འདི་ད་ག་ལ་འོར་ད། ཡ་ད་བོད་ནས་བའི་འོ་འདྲེ་མང་ཆེ་འདྲེ་རེད་དོ། ཡ་ཟ་ག་ཚོད་ཟ་གི་ཡོད་ནས་མེད་ནས་ཡིན་ནས་ཅོག་ཙེ་ཁེངས་གོ་ད་འདི་འགྲོ་ད་ཁོ་ལ་འོ་འདི་གཤིས་ཀ་དེ་ཡོད་རེད། ཨ་ནི་གཞན་པ། ཨ་ནི་ག་རེ་ཡ་ཨ་ནི་འདི་ངེད་ཀྱི་ཀོ་མེན་དེ་ལ་ད་ཡ་ཀོ་མེན་འདི་ནང་ལ་མང་པོ་འདི་ཞིག་བྲིས་འདུག་ཨ་ནི་ག་རེ་ཁྱོད་སྐད་ཆ་བཤད་གི་བཤད་གི་ལ་ག་རེ་ཁྲོ་རུ་འདུག་ཡ་འོ་འདི། ཡ་ད་ཡ་མི་མང་པོ་ཅིག་གིས་ད་ལྟ་འདི་ཡང་འདི་ནང་ལ་ང་གཉིས་ཀྱི་ད་ལྟ་བརྙན་ཐུང་འདི་ངས་ག་ཅེ་འདི་ནང་ལ་ག་རེ་ལབ་ཤག་ལབ་ན་ལབ་ཤག་ད་བུ་དེ་ད་དཔེ་ཡག་ཏོག་ཧོ་འདུག་ད་ཁྱོད་རང་བསོད་བདེ་རེད་ཁོ་རང་ནི་འདྲ་ལབ་ཤག་ར། འདི་བདེན་པ་རེད་དངོས་གནས་འོ་རེད་ཡ། ང་རང་ལ་དཔག་པའི་ཐོག་ང་རང་དངོས་གནས་བསོད་བདེ་ཡིན་བསམ་གི་འདུག་ར། ཁོ་འགྲོ་རང་ནི་ད་ཡག་ཐག་ཆོད། ང་རང་ལ་ད་རྒྱ་གར་མ་སོང་ནས་ཤ་རུག་ཁཱན་ལབ་ནས་ཧི་རོ་ལབ་ནས་ད་ཁོ་རང་རང་རེད། ག་རེ་ཐོག་ལ་ཡིན་ནའི་རེད། ད་ཕྱི་ལོགས་ནས་ལུག་སི་ག་ཅི་ལབ་ཡིན་མེད་ནང་འགན་འཁྱེར་ད་སྤུ་གུ་གི་པ་ཕ་ཡིན་པའི་ཚང་མ་ཐོག་ནས་ད་དངོས་གནས་ཧྲ་ཏག་ཏག་ཡོད་རེད་ཡ། ད་ཕྱི་ལོགས་མི་གི་མཐོང་སྟངས་ལ་ཡང་ག་འདྲས་མཐོང་གི་ཡོད་མེད་གང་ཤེས། ད་ངའི་གྲོགས་པོ་གྲོགས་མོ་འཆམ་པོ་ཡིན་ད། ད་ཁོ་ཡག་ཐག་ཆོད་ཧ་གོ་གོ་ར་ག་འདྲས་ཡོད། ཨ་ནི་འོ་འདི་བཞིན་ད་བརྙན་ཐུང་བཟོ་དུས་ཡ་ར་ད་ཁྱེད་ཚོ་གི་ལབ་པ་དེ་ང་ཚོ་དཔེ་དགའ་བོ་བྱུང་། ཁ་ཅིག་ང་ཚོ་འདྲ་སྐད་ཆ་བཤད་དེ་དུས་སོ་སོ་གི་བཤད་དུས་སོ་སོ་ག་འདྲས་མཐོང་གི་ཡོད་མེད་དེ་ཧ་གོ་གི་མ་ར་ཡ། ག་འདྲས་འགྲོ་ཡོད་ན་ད་བཤད་སྟངས་ད་ར་བྱེད་སྟངས་འདི་ཚོ་སོ་སོ་ག་ཅིག་བཤད་ག་དེ་མ་སྟོན་བཞག་གོ་ར། ཨ་ནི་ད་ལྟ་དེ་ཀ་མེན་ནང་ལོགས་ལ་ད་འོག་ལ་ཡི་གེ་བྲིས་མཁན་དེ་ཚོ་ནང་ལོགས་ལ་འོ་འདི་གང་ཁ་ཤས་ཤིག་འདུག་ཡ། འོ་འདི་མང་ཆེ་ཅིག་འོ་འདྲ་ལབ་འདུག་ཁྱོད་ཀྱིས་ཁོ་བཤད་བཅུག་མི་འདུག་བཀག་བཞག་བཞག་ཨ་ནི་དཔེར་ན་འདི་འདྲ་བོ་ཡིན་ན་ད་ངས་ཁོ་བཤད་བཤད་འཕྲོ་འགྲོ་གི་འདུག་ལབ་ཡ་ཅིག་འོ་འདྲ་འདྲ་བོ་ལབ་བཞག་ད་ཚོར་བ་འོ་འདྲ་ལབ་བཞག་ཨ་ནི་དེ་ད་བྲིས་མཁན་དེ་ཚོ་གཅིག་པུ་མ་རེད། ད་ང་ར་ད་ལྟ་སྤུན་ཀྱག་ཨ་ཅག་ཡོད་རེད། མོ་གིས་ལབ་ས་ཁ་ཅིག་འོ་ལབ་ཟེར་ཡ། བསམ་པའི་བཤད་གི་བཤད་གི་འཕྲོ་འགྲོ་གི་འདུག་ཟེར་ར། ཨ་ནི་བོད་སྐད་རྒྱ་ཡིག་གི་ཡང་ཁྱོད་སྐད་སྒྱུར་འདྲ་བོ་བྱེད་ཀྱི་འདུག་ཟེར། ཡ་ད་དེ་ཚོ་ག་ལ་བ་ར་ད་བརྙན་ཐུང་ལྟ་མཁན་གྱི་མཐོང་གོ་ར། ད་ང་ཚོ་ང་རང་ཚོ་འདྲ་བཤད་ཕར་ཚུར་འདི་བྱེད་དུས་ག་རེ་བྱེད་ཀྱི་མེད་ཧ་གོ་གི་མི་འདུག་ཡ། ཨ་ནི་འོ་འདི་བཞིན་ད་ཁྱེད་ཚོ་ཡིན་ནས་མ་འོངས་པ་འདྲ་ལྟ་དུས་འདྲ་བྲིས་ན་ང་འདྲ་བོ་ལས་ན་དངོས་གནས་ཡག་པོ་འདུག་ཡ། ག་ཅི་ན་ད་སོ་སོ་གི་ཧ་གོ་ར་ག་འདྲ་ང་ཚོ་ཤེས་ནས་ར་ཅང་འོ་ད་ར་ང་ཚོ་འདི་ན་པི་ལེཊ་ཕོམ་ན་དང་པོ་ལས་ད་ཡ་ནོར་འཁྲུལ་ཁོང་ཚོས་བཏོན་ན་ཨ་ནི་ང་ཚོ་འདི་ལ་ཡར་རྒྱས་བཏང་ཡ་ཡོད་ར། འོ་འདི་ད་བརྙན་ཐུང་ང་ཚོ་ཡིན་ན་ངས་ལབ་པ་ནང་བཞིན་རེད། ང་གཉིས་བརྙན་ཐུང་བཟོས་ནས་ཞུ་རྒྱུན་རིང་པོ་འགྲོ་གི་མ་རེད། ཨ་ནི་འདི་སྒང་ལ་སྔས་ནས་ཞུ་བོ་བཟོས་ཤེས་མཁན་དེ་འདྲས་ནི་མ་རེད་ཡ། ཨ་ནི་ཡིན་ནའི་དེ་འདྲས་མི་གིས་དེ་འདྲས་བྲིས་དུས་ཨ་ནི་སོ་སོ་མ་འོངས་པ་བརྙན་ཐུང་བཟོ་དུས་འོ་འདི་ཁྱད་པར་སླེབས་ཀྱི་འདུག་ཡ། གཟབ་གཟབ་བྱེད་ཡ་ད་ཨ་ནི་ག་འདྲས་འགྲོ་ཡིན་ན་ཨ་ནི་དཔེར་ན་ཁོ་བཤད་མ་ཚར་བར་དུ་ཡ་འདྲ་དཀྱིལ་མ་ལ་ད་ཁ་སང་དེ་ག་ལབ་ན་ར་ད་ཁོ་ཡིས་ཤེས་ཤེས་ང་ར་ཅིག་དྲན་གྱི་འདུག་ཡ། འདི་མཇུག་ལ་འདི་རེད་ལབ་ད་ང་གཉིས་སྔས་ནས་གྲ་སྒྲིག་གས་བྱེད་ཡོད་མ་རེད། འོ་འདི་ཁོ་ཡིས་ཤེས་དུས་ང་ར་དྲན་རྒྱུ་དེ་ངས་ལབ་ཤག་ར། དཀྱིལ་མ་ལ་འཚང་ཁ་རྒྱག་རྒྱུ་འདྲ་བོ་ཆགས་ཀྱི་ཡོད་ས་ར། འོ་འདི་བཞིན་ད་འོ་འདི་བྲིས་མཁན་དེ་ཚོ་ཚང་མ་ལ་དངོས་གནས་ཐུགས་རྗེ་ལན་ཡོད། ག་ཅི་ནས་ཨ་འདྲས་ཕྱིན་ད་ང་ཚོ་ཤེས་དགོས་ར་ར། འོ་འདྲས་འདྲ་བོ་ཅིག་རེད། ཨ་ནི་གཞན་པ་འོ་འདི་ག་རེ་ཡང་འདི་ཡོད་པ། ད་ང་ད་ལྟ་འདི་ངའི་ཁ་པར་དེ་འཁྱེར་མི་འདུག་ཡ། གཞན་པ་མང་པོ་ཅིག་གིས་ཡང་འོ་ང་ནི་བོད་ནས་མར་ཤག་ ཨ་ལེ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 ་འོ་ཅིག་བྲིས་ད་ཡ། ཁ་ལ་ཁ་ཤས་ཅིག་ད་ང་ད་འདི་འདྲའི་ཞེ་དྲག་ཀློག་མེད་ར། ངས་ཨ་ནི་ཕ་ཅིག་ཀ་མེན་ད་མོ་ཀློག་གོ་ར། ཡ་ཁ་ཤས་ཅིག་འདི་འདྲ་བྲིས་ས་ག་རེ། མོ་ག་རེ་བོད་ནས་ཡིན་ས་མ་རེད། ག་རེ་རོང་པ་རོང་པ་ལ་ཁ་ལོ། ས་མཚམས་ནས་རེད། ཡ་ས་མཚམས་ལ་ད་འོ་རྒྱ་གར་ཊའིབ་འདྲ་བོ་ཅིག་རེད་བསམ་གྱི་ཡོད་ཟེར་ཁ་ཤས་ཀྱིས། ཡ་ད་འདི་ཡ་ད་མི་སུ་སུ་ད་ག་ལ་མཐོང་ན་ར་ཡ། ད་ཡིན་ནའི་མོ་མོ་རང་འདྲ་བོ་ཅིག་ན་འོ་འདི་ཡ་ད་མི་ལ་སྐྱོ་འདི་ཡ་ཁ་ད་ཡོད་མ་རེད། ག་ཅི་ལབ་ན་ད་སུ་སུ་ལུགས་ད་འདྲ་མ་འདྲ་ཡོད་ར། ད་ཁྱོད་རང་ཡ་འདི་ཉི་མ་འདི་ལབ་ལབ་མ་རེད་ག་རེ་ཡ། མོ་མོ་རེད། འོ་འདི་ཅིག་སྒྲུང་བཤད་ད། འོ་འདྲ་ད་ང་འདྲ་ཡིན་ན་ངེད་ཀྱི་གདོང་གི་ག་ལ་འོ་ད་ཆགས་སྟངས་དང་ནི་ཤ་གི་ཚོན་ཁྲ་རེད་བསམ་གི་འདུག་ཅིག་ད་ཡང་ག་ཅི་ལབ་ན་ང་དེ་ཤ་ཁ་ནག་ཟེར་གི་འགྲོ་འདི་རེད་དོ། ཡ་ནི་མང་པོ་ཅིག་གིས་ད་ང་བོད་ནས་ད་རེད་བརྒྱ་ཆ་90་ད་བསམ་གི་ཡོད་ས་མ་རེད། ད་བོད་ལ་སྐྱེ་རྒྱུ་ད་བོད་ནས་སླེབས་རྒྱུ་རེད་ལབ་ཡ་ཅག་ད་མང་ཆེ་ཡི་གཞིས་ཆགས་ལྷོ་ཕྱོགས་ངོ་དམིགས་བསལ་གི་ད་རྒྱ་གར་ནང་ལོགས་ཡིན་པ་ཅིག་ལ་ཡང་རྒྱ་གར་ལྷོ་ཕྱོགས་ནས་རེད་བསམ་གི་ཡོད་ས་རེད། ག་ཅི་ད་ང་ར་བསམ་ཚུལ་ཕལ་ཆེར་ཤ་ཚོན་ཁྲ་གི་ཡིན་ས་རེད་བསམ་གི་འདུག་ཡ། ཏིས་ང་ཁ་ནག་ཟེར་གི་ཡོད་ར། བས་ད་བོད་ནས་སླེབས་རྒྱུ་ཡིན་ད་མང་ཆེ་ཤ་མདོག་དཔེ་དཀར་པོ་ཨ་ནི་ཁུ་ཚི་དམར་པོ་གཙང་མ་དངོས་གནས་གཙང་མ་གི་འདི་རྣམ་པ་འདི་ཁྱེར་འདུག་ཡ། ད་ང་འདི་དཔེ་སྐོར་ཡོད་མ་ར། ཨ་ནི་ཤ་མདོག་ཏིས་ཁ་ནག་པོ་ད་ངའི་ཨ་མ་འགྲོ་ནས་པ་ལམ་ལ་ད་དཔེ་དཀར་པོ་ཡོད་ར། ད་གང་ཞིག་ད་ང་གཅིག་པོ་ལོགས་ཀ་རེད་ཡ། འོ་འདི་བྱས་ནས་ཨ་ནི་ད་ཀ་མེན་འདི་ནང་ལ་འོ་འདི་བྲིས་མཁན་མང་པོ་འདུག་ཁྱེད་ཚོ། ཁ་ཤས་ཀྱིས་ཡང་ང་ཚོ་སྐད་ཆ་བཤད་སྟངས་ལ་ལྟ་ནས་ཁྱོད་ཚོ་བོད་པ་ཡིན་ས་མ་རེད། ད་ཁ་ཤས་ཀྱིས་ལབ་ན་ཧི་མ་ལ་ཡའི་སྔོན་བྱོན་ཡིན་ས་རེད་ལབ་ཀྱི་འདུག་ར། ཧི་མ་ལ་ཡའི་སྔོན་བྱོན་ཡིན་ན་ཡང་འདི་ད་ང་གོ་ཞེ་དྲག་ཚོད་མ་ཁ། ཧི་མ་ལ་ཡ་ད་བོད་པ་ན་ད་ར་བོད་ཀྱི་ས་ཆ་འགྲོ་ར་བསམ་ཡག་པོ་བལྟས་ན། ཁ་ཤས་ཀྱིས་འོ་འདྲ་ལབ་ཤག་ས་མཚམས་ནས་ཡིན་ས་རེད་འགྲོ། ད་ས་མཚམས་ནས་ཡིན་ས་ལབ་ན་ཕལ་ཆེར་ངས་ཏོག་ཙམ་ལྟ་ན་ནེ་པཱལ་ད་ལྟ་དེ་འདྲ་འདྲེས་རྒྱུ་འགྲོ་རེད་ལབ་ཀྱི་ཡོད་ན་འགྲོ་བསམ་གྱི་འདུག་ཡ། ད་ང་རང་བསམ་ཚུལ་ད་ཡང་ཁྱེད་ཚོ་དྲི་མཁན་དེ་ཚོ་ལ་ཡང་ལན་ནོར་རྒྱུ་ཐེབས་ན་དགོངས་དག་ཡ། འོ་འདྲ་འགྲོ་ཞིག་རེད་ཤག་ཨ་ནི་འོ་འདི་འགྲོ་ཡིན་ན་ད་ངས་ལབ་པ་ནང་བཞིན་རེད། ཨ་ནི་ཡང་ངེད་ཀྱི་ངོ་སྤྲོད་ཀྱི་བརྙན་ཐུང་ཅིག་འདི་ངས་ནི་ཡོད་རེད་བ། འདི་ངས་ཁ་ཤས་ད་ལྟ་འོ་འདི་ཚོ་དྲི་མཁན་འདི་ཚོ་ལ་ངེད་ཀྱིས་འདི་ལབ་ཡོད། ག་ལ་འདི་ལིང་འདི་སྤྲད་ནས་འདི་ལྟ་རོགས་བྱེད་ལབ་ཡོད་ཡ། ང་ཁ་ཅིག་ནི་སྔོན་མ་ཆུང་ཆུང་ནས་འདི་ག་ཅིག་ངས་ཏིས་ངོ་སྤྲོད་བྱས་ཡོད། འོ་འདི་འགྲོ་རེད། ཨ་ནི་ད་ཡ་ངོ་སྤྲོད་དེ་འོ་འདི་རེད། ད་ཁོ་འགྲོ་ཡིན་ན་ར་འདི་ངས་ལབ་པ་ནང་བཞིན་རེད། ལྷོ་ཕྱོགས་ལ། དེ་སྐྱེས་རྒྱུ་ད་ར། ཨ་ལ་ལ། ང་ཡིན་ད་གཞིས་ཆགས་སྐྱེས་རྒྱུ་རེད། གཞིས་ཆགས་སྦེལ་ཀོབ་རེད། གཅིག་གིས་འོ་ཁྱེད་རང་ཀེམ་ནམ་བར་ག་ཚོད་རེད་ལབ་ཤག་ངས་ལན་རྒྱག་ད་རྒྱག་ཡིན། སྦེལ་ཀོབ་ད་སྦེལ་ཀོབ་ག་ཡ་སྦེལ་ཀོབ་རེད། སྦེལ་ཀོབ་ནང་ནས་ཀེམ་དང་པོ་དེར་ད་གཞིས་ཆགས་མ་ཚུད་ནས་ད་གཞིས་ཆགས་ཀྱི་ནས་ད་གཞིས་ཆགས་འཁྲུག་ཤོས་ད་གཞིས་ཆགས་ག་ལོར། སྦེལ་ཀོབ་ལ་ད་སྤྱི་བཏང་རྩི་སྟངས་འདྲ་བོ་ཅིག་རེད། སྦེལ་ཀོབ་དེ་གཞིས་ཆགས་འཁྲུག་ཤོས་བྱས་ཨ་ནི་ཚགས་ཚུད་ཤོས་དེ་གཅིག་ཡིན་ལབ་པ། ད་གཞིས་ཆགས་ནང་ལོགས་ལ་ད་གཞིས་ཆགས་འདྲ་མ་འདྲ་ད་མང་པོ་ཡོད་ར། དེ་ག་ལ་ཀེམ་དང་པོ་དེ་ཨ་ནི་ང་ཀེམ་དང་པོ་བུར། སྤོབས་པ་འདུག་ཀེམ་དང་པོ། སྤོབས་པ་འདུག་སྤོབས་པ། དེ་ང་གཅིག་པུ་ལ་དེ་ངས་ཀྱི་བྲིས་ཅིག་བཟོས་བྱས་ཅིག་དེ་ནས་བ་དེ་རྒྱ་རི་མོ་ཆེ་གི་གསུང་སྐོར་ཨོ་ནེ་ར། ད་གཞིས་ཆགས་སྤྱི་བཏང་ནས་གཞིས་ཆགས་ར། གཞིས་ཆགས་ནང་ནས་གོ་བ་ཡིན་ནས་ར་ད་ཌེ་ཝེ་ལོབ་ག་ཚོད་ཡར་རྒྱས་ཨ་ད་ཡར་རྒྱས་ཀྱི་ཡག་ཤོས་ཨ་ད་བར་དུ་གཞིས་ཆགས་ནང་ལ་སྦེལ་ཀོབ་ཀེམ་དང་པོ་དེ་ཡ་ཨོ་དེ་ཚ་ཡ། ཡ་བཞི་པ་ནི་ད་རྗེས་ལ་ཆ་འཇོག་ད་ཀེམ་དང་པོ་དེ་ད་ཁ་ལོ་གཞིས་ཆགས་ནང་ནས་ཚགས་ཚུད་ཤོས་དང་ཡག་ཤོས་ཅིག་ཆགས་ཡོད་ལབ་པ་རེད་ད། ད་སྔོན་མ་རྩིས་བྱས་ན་ད་དངོས་གནས་དེང་སང་ག་འདྲ་ཡག་པོ་ཆགས་འདུག་ར། ད་ང་སྔོན་མ་ད་འགྲོ་མྱོང་མེད། ང་ཁོ་མཉམ་དུ་ལྷོ་ཕྱོགས་ངོས་ལ་ཐེངས་མ་དང་པོ་མཐོང་ས་རྒྱ་གར་ལ་བསྡད་ནས་པས། ང་སྔོན་མ་ལྷོ་ཕྱོགས་ལ་ཅེས་འགྲོ་མ་མྱོང་། ཨ་ནི་སྔོན་མ་ང་ཚོ་སྤུ་གུ་དང་ཚང་མ་ཁྲིད་ནས་འགྲོ་དུས་ཡ་ཚང་མ་ཚགས་ཚུད་པོ་ཡག་པོ་འདུག་ར། ཨ་ལབ་ཀྱི་འདུག་ཨ་ནི་ད་འདོད་ད་ཁོ་འགྲོ་ཡིན་ན་ད་སྔོན་མ་ཨ་ཅག་ཧ་གོ་གོ་ར། ད་འདོད་ཨ་མ་ཡར་རྒྱས་དཔེ་མང་པོ་བཏང་ཤག་ལབ་ཀྱི་འདུག་འོ་འདྲ་འགྲོ། ད་ར་ད་ཁོ་ཡིན་ན་ཁོ་ཀེམ་དང་པོ་ཡང་སོ་སོ་ད་ར་མི་ཚང་མ་འོ་འདྲ་འདུག་ཡ། སོ་སོ་སྐྱེ་ས་དེ་ལ་སོ་སོ་རང་བཞིན་མེད་ཡ་ཤ་ཞེན་ཞིག་ལབ་ཀྱི་འདུག་ད་ཁོ་ད་ལྟ་ཤེས་པ་ནང་བཞིན་ང་ཀེམ་དང་པོ་ཕོ་གསར་ཡིན་ད་ལབ་ཀྱི་འོ་འདི་འགྲོ། ད་དེ་ཡང་ཀེམ་དང་པོ་ལ་ཀེམ་གཞན་པ་དེ་ཚོ་སྡུག་ཅག་ཨ་འདྲ་ལབ་དགོས་མ་རེད། ད་ཡང་ཁྱེད་ཚོ་གོ་བ་ནོར་སྐྱོན་མ་ལེན་རོགས་བྱེད་ཡ། ག་ཅན་ད་ར་མི་སོ་སོ་སྐྱེ་ས་ངའི་ག་ཅི་འདི་རེད་ལབ་འདི་སོ་སོ་གཙང་མ་སོ་སོ་རྒྱབ་སྐྱོར་བྱེད་ཡ་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འོ་འདི་ད་ལྟ་སྐྱེ་ས་ལ་ལ་ར། ཨ་ནི་ང་ད་ལྟ་ཡང་ཁ་ཤས་ཅིག་གིས་ཨ་འདྲ་དྲིས་ཤག་ཁྱོད་བོད་ནས་ཡིན་ན་བོད་ག་པ་ནས་ཡིན་ལབ་མཁན་ཞིག་འདུག་ད་འདི་འགྲོ་བས་ན་ངས་འདི་ངའི་བརྙན་ཐུང་ནང་ལབ་ཡ་དེ་ལབ་ཡོད་ཡ། ཡིན་ནའི་ད་ལྟ་འགོ་ནས་ལབ་ནས་སྐྱོན་མི་འདུག་ང་ད་ལྟ་པཱ་ལགས་གྲོངས་མཁན་ཡིན་ན་སྤྲེའུ་ཁམས་པ་དཀར་མཛེས་རེད་ཡ། ཨ་ནི་ཨ་མ་ཡིན་ན་ཚ་རོང་པ་རེད། ཨ་ནི་ཡང་ཁ་ཤས་ཀྱིས་ཚ་ག་པ་ནས་རེད་ལབ་ཀྱི་འདུག་ཨ་ནི་ང་ཚ་མཛོ་སྒོང་ནས་རེད། མཛོ་སྒོང་ཤན་རེད་ཡ། ཨ་ནི་ཡང་མཛོ་སྒོང་ནས་ཡང་ཆུ་ཚོད་1་2་ཡིན། ད་ངའི་གྲོང་སྡེ་གྲོང་པ་གྲོང་གསེབ་ཅིག་ཡོད་ར། འོན་ཏེ་ལ་ཡང་ཆུ་ཚོད་1་འགྲོ་དགོས་ཟེར་རེད། གྲོང་པ་འགྲོ་ཆ་བཞག་ན་ད་ལྟ་ཤི་བ་གྲོང་ཚོ་འོན་ཏེ་རེད། འོན་ཏེ་ལ་ཡང་ད་ཧ་གོ་མཁན་དེ་ཚོ་ཡིན་ན་འདི་ངས་ལ་འོན་ཏེ་དྲིས་ཤག་ཡང་ཁ་ཤས་ཀྱིས་ཁྱོད་ཚ་ག་པ་ནས་རེད་ད་འདྲ་ཡ། ཨ་ནི་ཡང་སྤྲེའུ་ཁམས་པ་ཡིན་ལབ་ནི་སྤྲེའུ་ག་པ་ནས་རེད་འོན་ཏེ་ལབ་ཀྱི་ད། འོན་ཏེ་འགྲོ་ཅི་ཨ་ནི་གཞན་པ། གཞན་པ་ང་ནི། ཨ་ནི་གཅིག་འདི་ལགས་སོ། ཨ་ད། ཁ་སང་ཨ་ད་ང་རང་རང་སྤུན་ཀྱག་གི་ད་སྤུན་ཀྱག་གི་ད་འོ་དེ་འདྲ་འགྲོ་ཞིག་ལ་ད་ང་འདི་ད་འོ་ལ་ཡུ་ཊུབ་ལ་ཡ་འདི་ད་ག་ལོར་བསམ་བློ་བཏང་ལ་ད་འདི་ངས་ཤུགས་ཆེན་པོ་རེད་ཤག་བསམ་གི་འདུག་འདི་པི་ལེཊ་ཕོམ་ཞིག་ད་ག་ཅི་ལབ་ན། ད་ང་ཕ་མ་གཅིག་གི་སྤུན་ཀྱག་ད་ཕ་མ་གཅིག་སྤུན་ཀྱག་ཨ་ཅག་གཅིག་གི་འོ་དེ་ལ་ཤ་ར། ད་ང་བསམ་པས་འདི་འདྲས་ཡོད་རེད་བསམ་མ་སོང་འགྲོ། ད་འདི་འདྲས་འགྲོ་ཡོད་རེད་བསམ་མ་སོང་ལབ་ནས་འོ་དེ་ཁོ་ར། ཁ་ཤས་འདི་ངས་ལ་འོ་དེ་ལ་ས། བསམ་པས་འདི་འདྲས་ཡོད་རེད་བསམ་མ་སོང་། ག་ལ་བར་ད་ཨི་མོ་ཤ་འདི་འདྲས་ག་ལ་དཀའ་ངལ་དེ་ག་འདྲས་ད་འོ་ཡ་འོ་དེ་འདྲས་འདྲ་བོ་ཡོད་རེད་ཧ་གོ་མ་སོང་ལ་ཡིན་མ་ན་ངའི་ནེ་ཅར་འདི་འདི་འདྲས་ཡིན་མིན་ཧ་གོ་མ་སོང་ལ་ཡིན་ད་འོ་དེ་འདྲས་ཡོད་རེད་ད་འཇོག་ས་བོ་ར་མི་ལ་ཡ། འོ་དེ་ཁོ་ར་ད་ག་ལ་བར་ད་ར་སྤྱི་བཏང་ཉི་མ་མོ་ཡི་ལ་ད་ག་ལ་སྤྱི་བཏང་ལ་ན་ང་ཤེར་བྱེད་ཡ་ལ་བར་ག་རེ་ང་ག་ལ་བར། གཅིག་འོ་དེ་རེད་བསམ་གི་འདུག་ད་ར་ཕ་མ་གཅིག་ཡིན་ནའི་ད་ཧ་གོ་མ་ད་ད་རེས་ད་ངའི་སྙིང་སྡུག་དང་པོ་དེ་ལ་ལྟ་བྱེད་ར་ད་དེ་འདྲ་ད་ངའི་ག་ཅི་ད་ཡོད་ད་འོ་དེ་ད་ཁ་ཤས་ཤི་ནས་ད་ཧ་གོ་གོ་བར་ད་འོ་དེ་ད་ར་ད་ཕྱིའི་མི་ད་བེད་ཁ་ཁ་ར་ཡ་ད་ཧ་གོ་ར་གོ་མ་ར་ཡ་ད་ནང་མི་གཅིག་ཡིན་ནའི་ཡ་སྤུན་ཀྱག་ཡིན་ནའི་ད་ག་ཅི་ལ་འདི་ག་ཅི་རེད་ལབ་ན་ཉི་མ་ཁྱོད་ལབ་ཡོད་པ་ཨ་ནི་གཅིག་གཅིག་བྱེད་ལ་ད་ལབ་དགོས་རེད་ཤེས་དགོས་རེད་མ་ཤེས་ན་ཁོ་ཚོ་ཧ་གོ་མ་རེད་ཟེར་ད། ང་རང་འདྲ་བོ་བྱས་ན་སྔོན་མ་འདི་འདྲ་བསམ་གི་འདུག་ད་ལས་ཀ་ག་བྱེད་ནི་རེད་ད་ཅིག་ཁ་ལོ་སྤྲད་ཡ་ཡིན་ནི་རེད་ཁ་ཤས་ད་འདི་ལ་ལབ་མ་རེད་ཡ་འདི་སྤྲད་ཡ་ན་སྤྲད་ཤག་ཤོག་འདི་བྱེད་ནི་ད་འདི་ལ་གསལ་བཤད་བྱས་ཤག་ད་འོ་འདི་ ག་ལབ་རེད། ང་དེ་སྔོན་མ་ཡིན་ད་ང་དེ་འདྲ་བསམ་མེད་ད། འདི་ལའོ་མེད་ཤག་འདྲ་བོ་བརྩི་གི་ཡོད་པ། ཨ་ནི་རྗེས་ལ་ཉི་མ་གཅིག་མོ་གིས་ལབ་སོང་། ཨ་ནི་འདི་འདྲའི་ལབ་རེད། མིའི་འགྲོ་སྟངས་རེད། ཨ་ནི་སྐད་ཆ་བཤད་དུས་འདི་ལ་འགྲེལ་བཤད་རྒྱག་དགོས་རེད། འདི་འདི་འདྲའི་རེད། གནས་སྟངས་ཤེས་དགོས་རེད་ལབ་ས་ཡ། ད་འོ་དེ་རྗེས་ལ་ག་ལབ་རེད། ད་ཕྱིས་སུ་ང་ལ་ག་ལབ་རེད། འོ་དེ་ཏིས་ཕན་ཐོགས་པོ་འདྲ་བོ་བྱུང་སོང་། ཡ་ཉི་མ་ཁྱོད་ལབ་ཡོད་པ། ཡ་ད་ཁོ་གི་དོན་དག་རྡོག་རྡོག་འདྲ་བོ་དེ་ཡ་ད་ང་ར་ལབ་ན་འོ་འདྲ་འདྲ་བོ་རེད། ད་ག་ལབ་སོ་སོའི་སེམས་པ་ལ་ཡོད་ན་སེམས་པ་སྐད་ཆ་བཤད་ཡོད་ཨ་ཤེར་བྱེད། ཨ་ནི་ཁོ་འདྲ་བོ་ཡིན་ན་སྤྱིར་བཏང་གི་འོ་འདྲ་འདྲ་བོ་རེད། སྤྱིར་བཏང་གི་སེམས་པ་སྐད་ཆ་དེ་ཞེ་དྲག་ལབ་ཡོད་མ་རེད་ཡ། ད་སྤུན་ཀྱག་དེ་ཚོ་ལ་ཡིན་ནའི་སུ་ཡིན་ནའི་ད་ང་རང་ནི་ཕར་ཚུར་བཤད་ན་བོ་དེ་འོ་འདི་ད་ག་རེ་ད་མ་འོངས་འདི་ནང་ལ་གཟིགས་མཁན་དེ་ཚོ་ཡིན་ནའི་འོ་འདྲ་ད་སོ་སོ་སྤུན་ཀྱག་ཡིན་ནའི་ཡང་སོ་སོའི་སྐད་ཆ་སེམས་ཡོད་རྒྱུ་དེ་འགྲེལ་བཤད་རྒྱག་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ཡ། ད་ང་གཉིས་འོ་འདི་ད་ཁོ་རང་གི་ཚོར་བ་དེ་ད་དོན་དག་འོ་འདི་ལ་ཡར་ཁ་ཅན་ད་ཁོ་སྤུན་ཀྱག་འདྲ་བོ་བྱས་ན་ད་ལྟ་སྤུན་ཀྱག་ཨ་ཅག་འདི་ནི་ད་ཁ་ཤས་ཡང་བརྙན་ཐུང་ཐོག་ནས་སྤུན་ཀྱག་དེ་ཚོ་ད་རྒྱུན་རིང་པོ་འབྲེལ་བ་མ་བྱས་ནས་ཡང་མཚམས་མཚམས་མཐོང་གི་འདུག་འོ་འདྲ་འདྲ་བོ། ད་ཁོ་ད་ལྟ་སྤུན་ཀྱག་འདྲ་བོ་ཡིན་ན་ཉི་མ་རྟག་པར་འབྲེལ་བ་དེ་འདྲ་ཆགས་བསྡད་ཡོད་མ་རེད་ཡ། ད་རྒྱུན་རིང་པོ་འབྲེལ་བ་མ་བྱས་ཡང་ཧོབ་ཏེ་མེད་དེ་འདྲ་མཐོང་དུས་ཨ་ད་ཁོ་སྔོན་མ་ཨ་ཅེ་ད་པཱས་ག་ཅེ་ད་ལྟ་སྔོན་མ་འདི་ངའི་བརྙན་ཐུང་ནང་ལ་ད་ཁོ་སྔོན་མ་ཨ་ཅེ་དེ་བཤད་ཡོད་ར་ཡ། འོ་འདི་ནི་ད་ཁོ་ཨ་སྔོན་མ་དེ་འདྲ་མྱངས་ཡོད་ས་ར་དེ་འདྲ་འདྲ་བོ་ལབ་ཡ་ཅིག་ཡོད་ར། ད་ར་ད་དེ་འདྲ་བཤད་ནས་ནི་གཞི་ནས་ཧ་གོ་གོ་ར། ད་མ་བཤད་ན་སུ་གཅིག་གིས་ཧ་གོ་ཡོད་མ་ར། འོ་འདི་བྱས་ནས་ད་ཁྱོ་ག་སྐྱེ་དམན་པ་ར་ད་ཡིན་བྱས་ར། ཨ་ནི་སོ་སོའི་ཕ་མ་སྤུན་ཀྱག་སུ་མཉམ་དུ་ཡིན་ནས་སྐད་ཆ་ཡོད་ན་ད་ང་ར་བསམ་ཚུལ་ད་འོ་འདྲ་ཡང་ཁ་ཤས་བཤད་དགོས་ས་དེ་ཚོ་ལ་གསལ་བཤད་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་ལ་འོ་ད། ཡ་ཡ་ཡ། འོ་དེ་གལ་ཆེན་པོ་རེད། ད་འོ་འདྲ་འདྲ་བོ་རེད་ཤག་ཨ་ནི་ང་གཉིས་དངོས་གནས་འདི་ངེད་ཀྱི་བརྙན་ཐུང་ད་ངས་ད་ལྟ་བརྙན་ཐུང་འདི་ངས་ང་གཉིས་ཀ་ཅེ་དགའ་བོ་ག་འདྲས་ཐུག་སྟངས་ག་ཅེ་སྐོར་དེ་ལ་ད་དངོས་གནས་ཧང་སང་ཡ། ད་ལྟ་ངས་ཡུ་ཊུབ་དེ་འདྲས་བཟོ་མཁན་རྙིང་པ་མང་པོ་ག་ཅེ་དེ་འདྲས་ང་བོད་པ་ཡུ་ཊུབ་ང་གཉིས་གཉིས་ཀ་ཕལ་ཆེར་མང་ཆེ་བ་ཞིག་ལྟ་གི་ཡོད་ར། འོ་འདི་ལྟ་དུས་ཁོང་ཚོའི་ཀ་མེན་འདི་ཚོ་ཀློག་ཡ་དགའ་བོ་ཡོད། ང་རང་ཚོའི་ཕར་ཀ་མེན་བྲིས་ཡ་དགའ་བོ་ཡོད་ཡ། དེ་འདྲ་ཡག་པོ་ག་རེ་ཐོག་ལ་ཡིན་ན་དེ་བརྗོད་བྱ་འདི་ག་ཅིག་ཐོག་ལ་ཀ་མེན་བྲིས་ལའིཀ་སྤྲད་ཚང་མ་བྱེད་ཀྱི་ཡོད། འདི་ནང་བཞིན་ད་ང་གཉིས་ག་ཅིག་འགྲོ་བ་ནི་ཡུ་ཊུབ་པ་གཞན་པ་འདི་ཚོ་རྩིས་བྱས་ན་དངོས་གནས་ཧང་སང་ཡ་ཡག་པོ་ར། ལའིཀ་འདི་ཚོ་དགའ་རྟགས་མང་ང་ཞིག་འདུག་བྲིས་མཁན་མང་ང་ཞིག་འདུག་ད་ང་རང་གཉིས་བརྙན་ཐུང་དང་པོ་ལ་དཔག་པ་ད་དངོས་གནས་ཧང་སང་ཡ་ཡག་པོ་འདུག་འོ་འདི་དཔེ་དགའ་བོ་བྱུང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡོད། ག་ཅི་ལབ་ན་ང་གཉིས་འགྲོ་ཡིན་ན་ད་ལྟ་ངས་ནས་ལབ་པ་ནང་བཞིན་རེད། ང་གཉིས་ཞེ་པོ་ཅིག་སྐད་གྲགས་ཚ་བོ་དང་དེ་འདྲས་ནི་གང་མ་རེད་ཡ་ར། ནི་དཔེ་ཡག་པོ་འགྲོ་ཤག་ཨ་ནི་ད་འདི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་པར་2་ལབ་ན་འོ་འདི་འདྲས་འགྲོ་རེད། ད་ང་གཉིས་ད་ལྟ་ལྷག་རྒྱུ་དེ་ཏིས་ཅིག་ལབ་ཡིན་རོ། ད་ཡིན་ནས་མང་པོ་མནར་བསྡད་ན་ད་ད་འདོད་མང་པོ་པོས་ད་ཡོད་པ་ར། ཡིན་ནས་ད་རྡོག་རྡོག་ད་མེན་ད་གཙོ་བོ་གཙོ་བོ་བྱོས་ར། ཐེངས་མ་དང་པོ་ཐུག་སྟངས་ད་ཐེངས་མ་དང་པོ་ས་ཆ་འདི་ད་ཐེངས་མ་དང་པོ་སོ་སོ་འོ་འདི་ཚོ་བཤད་ན་ནི་སྙིང་རྗེ་མོ་འདུག་ཡ། གཞན་པ་ཡང་འདི་ནི་མ་ཚང་མ་མང་མོ་བཤད་བསྡད་ན་ཆོ་མི་འདུག་ཨ་ནི་འོ་ཁོ་འདི་ངས་ལམ། ཁོ་ག་ཅི་པཱ་སི་ཚོས་ད་སྔོན་མ་ཚ་ཚ་སྐྱོ་དགའ་བོ་རྙིང་པ་ཞིག་དེ་ཚོ་བཤད་དུས་ངས་བཀའ་ད་དེ་ད་ང་ཧ་གོ་ཡོད་ར། ད་མི་མང་པོ་ཞིག་ཡང་འོ་འདི་སྐོར་རེ་ཧ་གོ་ཉིན་དྲུག་ཡོད་ས་རེད་ཡ། ད་ང་བསམ་ཚུལ་ད་འོ་འདི་སྐོར་བཤད་ནས་ད་ཁོ་ད་ཁོ་རང་ཐོག་ནས་ད་ཁོ་རང་མང་པོ་མྱངས་ཡོད་ར། དྲང་པོ་བཤད་ན་ད་དེ་ང་ཚོ་ད་ཧ་གོ་ངེས་ད་ཁོ་རང་བར་དུ་ཚོར་ཐུབ་མ་རེད་ཡ། ད་ཡང་ཕ་ཇོ་དེ་སྡུག་ཅག་རེད་ལབ་ནས་ལབ་ཡ་ཡོད་མ་རེད། ད་ཁ་ཅན་ཕ་ཇོ་དེ་ད། གྲོང་ད་ལོགས་ཀ་མེད་ན་ཨོ་ཙི་རེད། ཕ་ཇོ་དེ་མི་དེ་ད་ལྟ་འཚོ་བ་སྐྱེལ་གོ་ར་ཡ། འོ་འདི་བཞིན་ཡང་ད་ང་རང་ནི་བསམ་ཚུལ་ད་ར་ཡ། འོ་འདྲ་ཡང་ཕ་ཇོ་དེ་ལ་སྡུག་ཅག་ལབ་དེ་འདྲ་ཆོ་མི་འདའ། ད་དེ་ལོ་ག་ཚོད་འགྲོ་བར་ད་10། ད་ལོ་མང་པོ་འགྲོ་བར་ཡ། ད་དེ་ད་ལ་ནི་ཡ་ཆོ་ས་མི་འདུག་ཡ། ལོ་10 11་འགྲོ་གོ་རེད་ཡ། ད་འོ་འདི་བཞིན་ཡང་ར་ཨ་ནི་ཁ་ལོར་སྐད་ཆ་མ་ཚོར་ལ་ད་ལའུ་རྒས་ཐར་ལ་ཡ་བྱེད་པ། འོ་འདི་ད་འོ་འདི་ལའོ་ནང་བཞིན་རེད། ཚ་ཚ་སྐྱོ་ནི། མགོ་ནས་སླེབས་ཡ་ནི་ཡོད་མ་རེད། འོ་འདི་བྱས་ནས་ད་ངས་མ་བཤད་ལབ་ཡ་དོན་དག་འོ་འདི་རེད་ཡ། ནི་ཡང་ད་ད་ལྟ་ད་འོ་འདི་འདྲ་བོ་རེད། ད་དངོས་གནས་བྱས་ན་ཚ་ཚ་སྐྱོ་ཚ་ཚ་ར་ཡ། ད་ང་གཉིས་སྒྲུང་འདི་བཤད་དུས་ཁོ་ཡི་ཏིས་ཅིག་འདི་ལབ་ཡོད་ར། ཡིན་ནའི་ད་ཡང་ཕ་ཇོ་འདི་ཡང་ཁ་ད་འདོད་ད་ངས་ད་འདྲ་འགྲོ་བསྡད་ཡོད་ར། ད་ང་ཚོའི་དུ་བ་གཡས་གཡོན་བསྡད་མཁན་འདི་ཚོ་ད་ཧ་གོ་གོ་རེད་ཡ། ད་ཁ་ཤས་འོ་འདྲ་ཡོད་རེད། ད་ངས་མ་ཅི་བཤད་ཁོ་ད་དཔེ་སྡུག་ཅག་ཁོ་གཅིག་གཉིས་ད་འདོད་ལོ་10 15་ཅིག་ད་འདོད་བཤད་བསྡད་ཅོ། འོ་འདི་ཚོ་ཡང་ཆོ་ཡོད་མ་རེད། ག་ཅི་ན་ན་ད་དཔེར་ན་ད་མི་གཅིག་སྡུག་ཅག་ལབ་ན་ལ་ད་ར་ད་ཁྱོ་ག་སྐྱེ་དམན་ཁྲོད་ད་ངས་དཔེ་ལབ་འོར་ད་ཡང་ཁྱོ་ག་སྐྱེ་དམན་སྔོན་མ་དགའ་བོ་གཅིག་འཕྲོད་ཚར་ན་ད་དགའ་བོ་ད་ང་གཉིས་འདྲ་བོ་དཔེ་ཆ་བཞག་ན་ང་གཉིས་དགའ་བོ་སྔོན་མ་འཕྲོད་ད་ད་ལྟ་ང་གཉིས་མཉམ་བསྡད་ཡོད་ར། ད་ཁོ་གིས་ང་ལ་ད་དཔེ་སྡུག་ཅག་བྱེད་ཞུ་ཅིག་བྱེད་ཀྱི་ཡོད་ན་ཨ་ནི་མི་ཕར་ཕྱོགས་དེ་ཚོ་ལབ་ནས་ལེན་པོ་ཡོད་རེད། ཁ་ཅིག་ན་ཨ་སྔོན་མ་ཁོ་ང་ལ་འདྲ་བྱེད་ད་མོ་ལ་འདྲ་བྱེད་ཀྱི་འདུག་ཨ་ལབ་ནས་ཡ་ལེན་པོ་ཡོད་རེད། ད་ང་རང་ཡིན་ན་ཧྲ་ཏག་ཏག་འགྲིག་ཐག་ཆོད་ཡག་ཐག་ཆོད་བསྡད་སྡོད་ར། ད་འདོད་ཕ་ཁོ་དེ་འདྲ་ཡོད་རེད་ཁོ་ཡི་གཅིག་བྱེད་དེ་འདྲ་ལབ་བསྡད་ནས་ཡང་ཆོ་ཡོད་མ་རེད་ཡ། ད་ར་འོན་ཏེ་མི་སུ་དང་སུ་ཡིན་ནས་ལབ་ཀྱི་ཡོད། ད་ཡང་ངས་ཁོ་ཨེགས་ཀྱིས་ཤེས་ཀྱི་འདུག་དེ་འདྲ་ལབ་ཡོད་མ་རེད། ད་ཡང་འོན་ཏེ་བྱས་ནས་ད་ཡང་ད་ང་ད་ལྟ་སྐད་ཆ་འདྲ་བཤད་ཀྱི་བཤད་ཀྱི་འདྲ་མཉམ་དུ་སླེབས་ཀྱི་འདུག་ངས་འོན་ཏེ་བྱས་ནས་ད་མཉམ་དུ་ད་ལབ་བཞག་ཡིན་པ། ཨ་ནི་ང་འོ་འདྲ་འགྲོ་ཅི་རེད་ཤག་ཨ་ནི་ཚང་མ་ལོ་བཀའ་དྲིན་ཆེ་ལབ་ཡིན། ནི་ཨ་ཕ་ཅིག་ལ་ད། ཡ་ད་དེ་འདྲ་འདྲ་བོ་རེད། ཨ་ནི་གཅིག་འདི་ལབ་བསམ་སོང་། ད་ག་ལབ་རེད། མོ་འདྲ་བོ་ཡིན་ན་ངས་གཅིག་ཡག་པོ་ག་མཐོང་གི་འདུག་ལབ་ན། ག་ལབ་རེད། བུ་མོ་གིས་བུ་མོ་ལ་གཅིག་ད་རྒྱབ་སྐྱོར་བྱེད་ཡ་ད་ཨེ་པི་རི་ཤི་ཨེཊ་ལབ་རེད། ད་འོ་དེ་འདྲ་བོ་ཅིག་འོ་དེ་མོ་ལ་འོ་དེ་མང་པོ་དེ་ག་ཅིག་ལ་ངས་འོ་དེ་ག་ཅིག་ལབ་ཀྱི་ཡོད་ལབ་ན་ང་དེ་ཡང་ད་ཀླད་པ་ལ་ཀི་ལིག་བྱེད་ས། མོ་འདྲ་བོ་ཡིན་ན་སྔོན་མ་འདྲ་བོ་མོ་རང་ཡུ་ཊུབ་མ་བཟོས་སྔོན་ལ་ར་ཡུ་ཊུབ་འདི་ག་ཅིག་དཔེ་མང་པོ་ལྟ་གི་རེད། ག་རེ་བློ་བཟང་22ལབ་ཞིག་ད་ད་ཕྱིས་སུ་པེ་རིས་དེ་བ་ལ་འོ་དེ་ཚོ་འོ་དེ་ག་ཅིག་མོ་དཔེ་མ་ངས་ཉི་མ་གཅིག་མོ་ལ་སྐད་ཆ་དྲིས་ཡིན་པ། ཁྱོད་ག་རེ་འདི་ག་དུས་ནས་འདི་ལྟ་བསྡད་ཀྱི་འདུག་འདི་རེད་བློ་བཟང་22ལ། ང་ཕ་གི་གཞན་པ་བྱེད་ད་ང་འདི་སྐད་གོ་གོ་ཉན་གི་ར། ད་ང་རྗེས་ལ་སྐད་མོ་སྐད་གོ་བ་དེ་ང་ཧ་གོ་ཡ་ཅིག་མེད། འོ་དེ་ཡིན་མོ་ཞེའུ་ལྟ་གི་འདུག་ཨ་ནི། ཉི་མ་གཅིག་སྐད་ཆ་དྲིས་ར། ཨ་ནི་ཁྱོད་ག་མོ་ག་ཅིག་མང་ང་ཞིག་ལྟ་གི་འདུག་ཨ་ནི་ཨ་མོ་ལ་སྙིང་རྗེ་མོ་མོ་རང་མོ་རང་སི་ཊྲ་གལ་བྱེད་ག་དུས་ནས་ག་ལབ་ར། ཨ་ད་བར་དུ་ད་ཧྥ་རན་སི་ལ་སླེབས་ཡོད་ནས་རེད། ད་དེ་མོ་རང་གི་ག་རེ། མོ་རང་གི་པ་སོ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 ་རྐང་པ་སྒང་ལ་ལངས་ནས་སླེབས་རེད། མི་གའི་རྒྱ་གར་དཀྱིལ་ལ་བསྡད་ལས་སླ་པོ་ཡོད་མ་རེད། ཨ་ནི་ག་རེ། ད་མང་པོ་ཅིག་ལ་ད་སྒྲུང་མོ་ལ་མང་པོ་བཤད་འདུག་ད་ང་སྔོན་མ་འདྲ་བོ་ད་ཞེ་དྲག་ཞིག་བཏང་མེད། ད་ང་རང་ར་གཞན་པ་འདྲ་བོ་དེ་ལྟ་དེ་ཡོད་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཞིག་ལབ་ས། ཨ་ནི་ག་ལབ་ར། ཨ་ནི་མོ་རང་མོ་རང་རྐང་པ་ལངས་རེད། ད་དེ་ཕྱིར་རེད། ད་མོ་གིས་སི་ཊྲ་གལ་བྱེད་ཀྱི་འདྲ་བོ་མང་པོ་འདུག་ཨ་ནི་འོ་དེ་ཕྱིར་ནས་ར་མོ་འོ་དེ་ལ་མོ་ལ་ཅི་ག་ཡོད་ལ། ཨ་ནི་བུ་མོ་བུ་མོ་ལ་ད་བུ་མོ་སྙིང་རྗེ་མོ་ཡོད་ནས་རེད། བུ་མོ་སྙིང་རྗེ་མོ་ཡོད་ན་ཨ་ནི་འདི་ངས་ལ་ཡ་མི་སི་ཊུ་པིཌ་རེད། བུ་མོ་ཞིག་ད་ཨ་འདི་སྙིང་རྗེ་མོ་འདུག་ད་ར། འོ་ནས་བྱས་ན་བུ་མོ་གི་ནེ་ཅར་ནང་ལ་གཅིག་ཡོད། བུ་དང་བུ་མོ་གི་ནེ་ཅར་གཉིས་ཀྱི་ཨུན་དར་ཌི་ཕ་རེན་ཅིག་ཤོག་བུ་འདྲ་བོ་ཡིན་ན་ར་ཨ་ནི་ཇེ་ལས་ཁ་ཅིག་གི་ཚོར་བ་ཞིག་དང་བུ་ལ་ག་ལབ་རེད། མེ་ཌི་ཀལ་གི་ཊརམ་ཁོ་རང་ནས་ར་བུ་ལ་ཏིས་དེ་ཉུང་ངེར། བུ་མོ་ལ་གང་ཅིའི་ཐོག་ནས་ཕྲག་དོག་ག་ཅིག་འདུག་ར། བུ་མོ་ལ་བེད་མང་ངེར། དེ་ནེ་ཅར་འགྲོ་སྟངས་ཁོ་རང་ཡོད་དེ་འགྲོ་ཅོར། ད་དེ་ང་ལས་མང་པོ་བྱུང་ཐར་ར། ད་ང་འདྲ་བོ་ཡིན་ན་མི་བུ་མོ་གཞན་པ་ལ་ད་མི་ལྟ་ཡག་ར་ཡོད་མ་རེད། སྔོན་མ་འདྲ་བོ་ཡིན་ན། བཀྲ་ཤིས་བདེ་ལེགས་ལབ་ན་ཉང་ར་ད་ང་། བཀྲ་ཤིས་བདེ་ལེགས་ལབ་ན་ང་རྫོགས་ར་ད། ནང་ལ་སླེབས་ན་ཨ་ནི། ག་ལེ་བ་ཝལ་མ་ཅག་ཡི་ག་ལ་གི་ད་འོ་དེ་འདྲ། ད་འོ་དེ་ཆེ་མོ་ང་འོ་དེ་དཔེ་ཡག་པོ་མཐོང་སི་ར། བུ་མོ་རུ་ད་འདི་ར་བློ་བཟང་22ངས་ད་དེ་ངས་དེ་དཔེ་བཞག་བར་ད་མོ་དེ་ཤི་ན་མོ་ལ་དེ་འདྲ་དེ་འདྲ་ཆེ་རེད་སི་ཊྲ་གལ་ཆེ་རེད་ད། ད་མོ་ག་འདྲས་ཆེ་ད་ཁ་ཤས་མོ་དེ་འདྲས་རེད་དེ་འདྲས་རེད་ལབ་བ་ར། ད་ཡིན་ནའི་མོ་འདི་ལ་ག་དུས་ནས་སཔོར་ཊི་འདྲ་བོ་བྱེད་ག་དུས་ནས་འོ་དེ་བྱེད་དེ་དེ་ཅི་མོ་གཅིག་པོ་མ་རེད། འོ་ན་ད་ངས་ལབ་རྒྱུ་འདྲ་བོ་མི་སི་ཊུ་པིཌ་འདྲ་བོ་དེ་ཚོ་ར་བུ་མོ་དེ་གཟུགས་པོ་དཔེ་ཡག་པོ་འདུག་སྙིང་རྗེ་མོ་འདུག་ད་ག་འདྲས་ཉན་པ་འདུག་ག་འདྲས་བྱེད་ཀྱི་འདུག་ད་བུ་མོ་གཞན་པ་ཡིན་ན་དེ་ལབ་མ་རེད་ད། བུ་མོ་དེ་བུ་གཅིག་ལ་ར་བུ་མོ་དེ་སྙིང་རྗེ་ལ་ར་འདི་ག་སྙིང་རྗེ་ད་དེ་འདི་ལ་ནེ་གེ་ཊིབ་དེ་ཟེར། ཡ་ད་ཁ་ཤས་ཁ་ཤས་འོ་འདྲ་ཡོད། ཡ་འོ་དེ་འདྲ་འདྲ་བོ་མོ་ལ་འོ་དེ་ཡོད་ཟེར། ད་ག་ལ་སོ་སོ་ག་ཅི་གཤིས་ཀ་ལ་བར་ད་སོ་སོ་ཁྱི་ཅོ་འདྲ་བོ་འོ་དེ་འདྲ་འདྲ་བོ་ཞིག་འོ་དེ་ང་མཐོང་སོང་། འདི་ད་རེས་ལ་ཉེ་གྲོས་ཁྱོད་ཚོ་གི་ལ། ཡ་ད་འོ་འདི་འདྲ་བོ་ཡིན་ན་མ་རེད། ང་རང་གི་ཚོར་བ་ད་ར་ད་མི་སོ་སོ་ཚོར་བ་ཡོད་ར། ཁ་ཤས་ཡང་ངའི་སྙིང་རྗེ་མོ་མཐོང་རྒྱུ་དང་ཁོང་ཚོའི་སྙིང་རྗེ་མོ་མཐོང་རྒྱུ་ཡོད་ཀྱི་མ་རེད་ར། ང་ཡང་ག་ཞིག་ར་ད་ང་བུ་མོ་སྙིང་རྗེ་མོ་མཐོང་ར་ང་ར་སྐྱིད་པོ་འགྲོ་འདུག་སྐྱིད་པོ་མིན་སྐ་ཡང་ང་བུ་མོ་ལ་དགའ་གི་འདུག་ལབ་མ་རེད། ད་ཡང་གོ་ནོར་རྒྱུ་མ་ལེན་མ་འདུག་ཡ་ཡ་ཡ། བུ་མོ་སྙིང་རྗེ་མོ་མཐོང་ན་འདྲ་བསམ་གི་འདུག་འདི་བུ་མོ་འདི་ད་དངོས་གནས་བུ་མོ་ཡིན་རིན་ཆོག་ཤག་བསམ་ཡ་ཞིག་ད་འོ་འདི་ལི་འདུག་ག་ཞིག་ད། ད་ང་ཚོ་ད་ཡ་མེད་མ་མེད་འདྲ་ཀྱི་མ་འདི་རེད་ད་ཡ་ལྷག་བསྡད་ཆོག་ད་སྙིང་རྗེ་མོ་དངོས་གནས་བྱས་ན་བུ་མོ་ལ་ཡ་ད་མཛངས་མ་ལ་མཛེས་མ་ལ་ན་ད་ར་ད་སྐྱེ་དམན་ལ་ཡ་བུ་མོ་ལ་ཡ་ད་སྙིང་རྗེ་མོ་ལ་འདྲ་ཚུལ་ད་ཁྱད་ཆོས་འགྲོ་འདི་འོ་འདི་རེད་ད་ཡ། ད་འོ་འདི་བྱས་ནས་ངས་ད་ཡ་བུ་མོ་སྙིང་རྗེ་མོ་ཡིན་མདོག་ཧོ་འདི་འདྲ་མཐོང་ར་ཡ་ང་ནི་ཨ་མ་འདི་སྙིང་རྗེ་ལ་ཨ་ནི་ཁ་ཤས་སྐད་ཆ་བཤད་སྟངས་ཀོན་ཕི་ཌེན་ཊི་ག་འདྲ་ཡག་པོ་ཞིག་འདུག་ར། འོ་འདི་འོ་འདི་ཚོས་གང་ཞིག་ང་ར་འོ་འདི་ལི་འདུག་སུ་སྙིང་རྗེ་ཨ་འདི་སྙིང་རྗེ་མོ་འདུག་ན་ཨ་འདི་སྙིང་རྗེ་ལ་འོ་འདྲ་ཡ་ད་ཁ་ཤས་འོ་འདྲ་འདུག་ཡ་ད་ཁ་ལ་གཅིག་སྙིང་རྗེ་མོ་ཡོད་ཨ་ངས་ད་འོ་འདྲ་ང་ལས་བྱུང་མྱོང་ཡ་དེ་འདྲ་ཡིན་ན་ཡང་ང་འོ་འདྲ་བསམ་གི་ད་ཨ་ད་ངས་ཀྱི་སྙིང་རྗེ་མོ་མཐོང་རྒྱུ་དེ་ཡང་མོ་ཡིས་མཐོང་གི་ཡོད་ས་མ་རེད་བསམ་ཡ་ཅོ་ད་འོ་འདི་ཡོད་རེད་ད་ཡང་ར། མི་ཚང་མ་མཐོང་སྟངས་ལོགས་ཀ་ར། ངས་ཀྱི་ཡ་ད་ཁོ་སྙིང་རྗེ་པོ་དང་འདི་ཅིག་ཡག་པོ་འདུག་ཨ་ལ་ར། ཨོ་ཨོ་ལབ་ཡི་ར་ཡ། ཨོ་ཨོ་འདི་ལྟར་རེད་ཡིན་ནའི་ལབ་ནས་ཡང་འདི་ག་ཅིག་ག་ལབ་རེད། ནེ་གེ་ཊིབ་ཅིག་མར་འཐེན་བཞག་གི་འདུག་ཨ་ཡ། འོ་འདྲ་དཔེ་མང་པོ་འདུག་ར། ད་འདི་ཡང་མི་སོ་སོའི་བསམ་ཚུལ་རེད་བསམ་གི་འདུག་ད་ང་ར་འགྲོ་བས་ན་ཁོ་ལབ་པ་འགྲོ་འོ་འདྲ་ང་ཡང་བུ་མོ་སྙིང་རྗེ་མོ་མཐོང་ནས་ཡ་ང་འོ་འདི་ལི་ཡིད་དུ་ཚོར་བ་འགྲོ་ཅིག་ཨ་འདི་བུ་མོ་འདི་དང་ཨ་བུ་མོ་ཡིན་རིང་ཆོག་ཤག་བསམ་ཡ་འགྲོ་ཞིག་འདུག་ཨ་ཡ། ཨ་ནི་བུ་མོ་གཅིག་པུ་མ་རེད། ད་ལྟ་ཨ་མ་ད་སི་ཊྲ་གལ་བྱེད་མཁན་དང་འདྲ་འདུག་ཨ། ཁ་ཤས་ཨ་མ་བྱིས་གཅིག་པུ་དང་སྤུ་གུ་དེ་ཚོ་ད་ག་འདྲ་ཡག་པོ་བྱེད་ཀྱི་འདུག་ང་ཚོ་ཡུ་ཊུབ་ལྟ་གི་ཡོད་པ་ད་ལྟ། པེ་རེས་ད་དེ་ཚོ་ག་ཅི་ད། འོ་དེ་ད་དེ་ཚོ་ཚང་མ་ང་གཉིས་ཡིན་ན་བོད་པ་ཨ་ཅེ་ཡུ་ཊུབ་འགྲོ་རྐྱང་ལྟ་དེ་ཡོད། ག་ཅི་ད་ལྟད་མོ་གཞན་པ་ལྟ་དེ་ན་ཨ་འདྲ་འགྲོ་ར། ད་བོད་པ་ཨ་ཅེ་ལྟ་དེ་ན་སྒྲུང་དཔེ་ཧ་གོ་འདུག་ཨ་ནི་ཁོ་ཚོ་ལས་ལྟ་སྐྱོ་བའི་ཅིག་ཆགས་འགྲོ་རེད། ཨ་ནི་ཡི་གེ་བྲིས་ཚང་མ་བྱས་ནས་ཅིག་འདུག་ཨ་ཡ་སོ་སོ། འོ་འདྲ་འགྲོ་ཞིག་རེད། ད་ངའི་འོ་འདི་ཚོར་བ་དེ་འོ་འདི་རེད། ཨ་ནི་གཞན་པ། ད་ང་གཉིས་མང་པོ་ཆགས་ཚར་ད་ཡ། ཨ་ནི་འོ་དེ་འདྲ་འགྲོ་རེད། ད་གཞན་པ་ག་ལ་ཡིན་ད་ང་ལ་ག་ལ་ད། ད་ཉི་མ་སྒྲུང་དེ་ག་ལ། ཉི་མ་སྒྲུང་བཤད་རྒྱུ་ད་ག་རེ་གཉིས་ལ་སྒྲུང་བཤད་རྒྱུ་དེ་ལ་ད་ང་ལ་འོ་དེ་ལ་ད་ག་རེ་ད་དེ་རིང་ང་ཚོ་དེ་ག་རེ་ད་ག་ལ་བུ་དང་བུ་མོ་ག་ཞིག་ད་འོ་དེ་བཤད་ད་ང་ལ་ད་བུ་ཡིན་ནའི་རེད་བུ་མོ་ཡིན་ནའི་རེད། ད་ངེད་ཀྱི་ད་ལ་བསླབ་བྱ་ལབ་ནས་མི་འདུག་ར། ད་ངའི་ཉམས་མྱོང་གི་ཐོག་ནས་ལབ་ནས་མི་འདུག་ཨ་ནི་བུ་དང་བུ་མོ་ཚང་མ་ལ་ཨ་ནི་སོ་སོ་རོགས་པ་འཚོལ་དུས་ད་དགའ་པོ་ཡོད་ན་དགའ་པོ་འདྲ་བོ་བྱས་ན་ཕི་ལར་འདྲ་བོ་བྱས་ན་ད་འགྲིག་པ། ག་འདྲ་བྱས་ནའི་འགྲིག་པ། བུ་མོ་ག་འདྲ་འདྲ་བོ་བྱས་ནའི་སྙིང་རྗེ་ད་ཅིག་ག་ནས་འདྲ། ད་མི་ཚེ་ལ་ཡ་གི་ནང་ལོགས་ད་སེ་ཊལ་བྱེད་དགོས་བསམ་གི་བུ་མོ་ཅིག་འཚོལ་ཡ་ཡིན་ན་ར་ད། ཨ་ནི་བུ་མོ་ག་དུས་ནས་བུ་མོ་རྣམ་པ་ལ་མ་ལྟ་བྱེད་ར། ད་རྣམ་པ་མ་ལྟ་བྱེད་བུ་མོ་ག་ཅི་ད་ག་ལོར་བྱུང་ན་བུ་མོ་སི་མར་ཊི་ད། སི་མར་ཊི་ལབ་ན་ག་ལོར། སི་མར་ཊི་ལ་བོད་སྐད་ག་ལོར། སྤྱང་པོ། ཡ་སྤྱང་པོ་ལབ་ན་མགོ་བདེ་བོ་དེ་འདྲ་མ་རེད་ད། བུ་མོ་ཡག་པོ་བྱས་ག་ལ་རེད། བསམ་བློ་བཏང་མཁས་པ། ཡ་བཏང་མཁས་པ། ཡ་འོ་དེ་འདྲ་བུ་མོ་སྙིང་རྗེ་མོ་དགོས་ཡ་དེ་གལ་ཆེན་པོ་མ་རེད་ཤག་ད་ག་ལ་རེད། ད་འོ་དེ་ངས་ད་བུ་དང་བུ་མོ་ལོ་ཆུང་ཆུང་ད་ཁྱོད་ཚོ་ལ་མ་ཆུང་ཉེ་ལ་ངས་ལབ་ཡོད། ད་འོ་དེ་ངས་ཀྱི་ད་ག་རེད་ལཱསི་བསླབ་བྱ་འོ་དེ་ད་དེ་འོ་དེ་བྱས་བུ་མོ་ཡག་པོ་བྱས་ར། ཨ་ནི་ག་ལ་རེད་ནང་གི་འགན་ལེན་འཁྱེར་ཐུབ་ཡ་བྱས། ད་འགན་ལེན་ལ་ཚང་མ་ཞེ་པོ་བྱེད་ཡོང་མ་ར། ཁྱོད་རང་གཉིས་ལ་ད་མིན་ཁྱོད་རང་གཉིས་ཡག་པོ་ཡོད། བུ་མོ་དེ་སྙིང་རྗེ་མོ་དེ་འདྲ་ཞེ་པོ་ཞིག་དགོས་ཡ་གི་གལ་ཆེན་པོ་དེ་འདྲ་ད་ངས་མཐོང་མི་འདུག་ཡ་སྙིང་རྗེ་མོ་ད་ག་དུས་སོ་སོར་དང་པོ་སོ་སོ་དགོས་ཡ་དེ་ག་ལ་སོ་སོ་ཡག་པོ་ད་དེ་ཚོད་ན་ར་ཡག་པོ་ཡོད་ན་ར་ཨོ་ཊོ་མེ་ཊིག་སྙིང་རྗེ་མོ་མཐོང་གི་ར། ཁ་ཤས་མཛེས་མ་བྱེད་ར་ཡ་ཡོད་མཛེས་མ་བྱེད་ར་ན་ཨ་ནི་ག་ར་ཞིབ་ཞིབ་བྱེད་ར་དུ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 ར་ག་ར་སྡིག་པ་རང་ཉར་རོ་དོན་དེ་འདི་རེད། ཨ་ནི་ག་བྱེད་ར་མེ་ཚོ་བེར་ཀ་བུ་འཕྲོ་བརླག་འགྲོ་ཡ་ར། འོ་དེ་ལ་ཡ་ཨ་ནི་འདི་ག་རེ་ད་བུ་དང་བུ་མོ་གཉིས་ཆ་ལ་འོ་དེ་མ་ཕྱི་ཉེ་ལ་འོ་དེ་བསམ་བློ་བཏང་རོགས་བྱེད། ཨ་ནི་ཁྱོད་རང་ཚོ་ལས་ཕན་ཐོགས་ར་མ་ར། ད་འདི་ང་གི་ཡ་ད་ངའི་གི་ལོ་མང་པོ་ག་ཅིག་ཉམས་མྱོང་དེ་ཁྱོད་ཚོ་ད་ག་ལ་སྐར་མ་10་20་ལ་བཤད་དགོས་ར། ཨ་ནི་འདི་སོ་སོ་ཉེ་ལ་བཏང་བསམ་བློ་ཉེ་ལ་བཏང་ཐུབ་ན་ཨ་ནི་ཁེ་བཟང་ར། ད་འདི་ཁྱོད་རང་ཚོ་འདི་འདྲ་རེད། ད་འོ་དེ་ལ་ཡ་ཨ་ནི་འདི་བྱས་ཨ་ནི་སྙིང་སྡུག་འདི་ལ་ད་ང་ཚོ་གི་སྙིང་སྡུག་ཉེ་འདི་ལ། ག་ལ་བ་རེད་འདི་ལ། ང་ད་འདི་འདྲའི་རེ་བ་སྐོར་བྱེད་མེད། ཨེགས་པེག་སྐོར་བྱེད་མེད། འདི་འདྲ་ད་ག་བ་ཡོད། འདི་འདྲ་ད་ག་ད་རེ་བ་སྐོར་མེད། ད་འདི་འདྲའི་འོ་དེ་འདི་འདྲ་ཧང་སང་ཡ། ང་ཚོ་ཡ་ད་ཉི་མ་ག་ཚོད་རེད་ཧབ་ཏ་གཅིག་ད་ཨ་ནི་ག་ལ་བ་རེད། ད་ཁྱོད་རང་ཚོ་དོན་དག་ལ་ད་ག་རེ་ང་ཚོ་ཡ་ད་འདི་འདྲའི་རྒྱབ་སྐྱོར་ཡག་པོ་བྱུང་ཡ། ད་རྗེས་ལ་བཟོ་ཡ་གི་མོ་ཊི་ཝེ་ཤན་སླེབས་ཀྱི་ད། སེམས་ཤུགས་ཡ་ད་ཁྱོད་ཚོ་གི་ལའིཀ་ད་ཨ་ནི་འོ་དེ་གི་ད་ནི་ང་ཚོ་ལ་སེམས་ཤུགས་སླེབས་ཀྱི་རེད། ང་ཚོ་སེམས་ཤུགས་སླེབས་དུས་ཨ་ནི་ང་ཚོ་ག་ཡག་ཡག་བྱེད་ཡ་ད་ཅ་ལག་ཡིན་ནའི་གང་ཡག་ཡག་ཉོ་ཡ་ད། ཁྱོད་ཚོ་ལ་ག་ལ་བར་གང་ཡག་ཡག་སྟོན་ཐུབ་ཡ་གི་ཨ་ནི་ག་ལ་བར་སོ་སོ་འདི་སླེབས་ཀྱི་ད། ཡ་འོ་འདི་སླེབས་ཀྱི་འདུག་འོ་འདི་སླེབས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཡ་ཨ་ནི་འོ་འདྲ་འགྲོ་བཞིན་ང་གཉིས་ཨ་ནི་དམིགས་བསལ་འོ་འདི་རེད། ད་ཁོ་གི་ལབ་པ་ནང་བཞིན་ང་རང་གཉིས་ཀྱི་ཉམས་མྱོང་འགྲོ་ཅིག་བཤད་ནས་ཨ་ནི་ལབ་དགོས་རེད། ཡ་བརྙན་ཐུང་ག་དུས་ཡ་བརྙན་ཐུང་ག་དུས་བཟོས་ནས་ག་ཅི་ན་ནས་ཡང་བརྙན་ཐུང་ལྟ་བ་ཙམ་མ་ཡིན་པ་ཨ་དེ་འདྲ་འགྲོ་འདུག་ཨ། ད་ང་ཚོ་མང་ཆེ་འདྲ་རེད། ད་མ་གཞི་ལོ་ཆུང་དུས་ད་དེ་འདྲ་སོ་སོ་སྔོན་མ་དུས་ཚོད་སྐབས་སུ་ཞེ་དྲག་མགོ་ཚོས་ཡུལ་མི་འདུག་ར། ཨ་ནི་མི་རྒན་པ་ག་ཅིག་ཉན་དགོས་ལབ་ཡ་དེ་ང་ཡ་དེ་90%་ད་དངོས་གནས་གལ་ཆེན་པོ་རེད་ཤག་བསམ་གི་འདུག་ཡ། ད་ཡང་འོ་དེ་དུས་སོ་སོ་འདི་ས་ཆ་ལ་མ་ལེན་ན་ཡ་ཡང་ཁས་ལེན་ཐུབ་མི་འདུག་ང་ཚོ་འོ་དེར་ད་ཁས་ལེན་དུས་ཨ་ནི་ཡང་ཏིས་ཕྱི་དྲགས་རྒྱུ་ཏིས་ཕྱི་དྲགས་ཡི་ད་འོ་དེ་དེ་ཕྱིན་ལ་ད་སྔོན་ལ་བསམ་བློ་བཏང་ཐུབ་ན་ར་ཁྱད་པར་ལ་ཡ་ད་འོ་དེ་རོ་ནས་རེད་འདི། བདེན་པ་རེད། ཡ་ད་འོ་འདི་འགྲོ་རེད་ད། ཡ་འོ་འདི་བྱས་ནས་ཨ་ནི་ག་རེ་ཡིན་ནས་མ་བྱུང་སྔོན་ལ་དངོས་གནས་བྱས་ན་བསམ་བྱེད་ཐུབ། ད་དགའ་བོ་འགྲོ་བའི་གཙོ་བོ་ར་མི་ཚེ་སྐྱེལ་ལ་ད་དངོས་གནས་རེད་འདུག་ད་སོ་སོ་མི་ཚེ་སྐྱེལ་རོགས་དེ་ཡག་པོ་མེད་ན་ཨ་ནི་ཁྱོད་རང་མི་ཚེ་གང་ཚ་འཕྲོ་བརླག་འགྲོ་ལ་འདི་དངོས་གནས་རེད། ད་བདེན་པ་རེད་ཡ། ཨ་ནི་ལ་ཡ་དམིགས་སུ་སྐབས་ཀྱི་ཁ་ཅིག་ནི་ངས་འོ་དེ་གཅིག་ལབ་དགོས་རྒྱུ་མཚན་ག་ལབ་ན་ཁ་ཅིག་ནི་ང་ཚོ་ཕྱི་རྒྱལ་ལུང་པ་དམིགས་སུ་བཀར་ཡོད་ད། ཕྱི་རྒྱལ་ཡོད་རྒྱུ་གི་ལུང་ཕྱི་རྒྱལ་ཁབ་ལ་ཡོད་རྒྱུ་ཞིག་ད་འོ་ད་འདི་ལ་དཔེ་དཔེ་གལ་ཆེན་པོ་མཐོང་སོང་། ད་ང་རང་གི་མཐོང་ན་ད་རྒྱ་གར་འདྲ་བོ་ད་ག་ལོར་རྒྱ་གར་ད་ག་སེ་ལབ་མ་ད་རྒྱ་གར་འདྲ་བོ་ད་ར་མི་ཚེ་ཡག་པོ་ད་མི་ཚེ་ད་ཡག་པོ་དགོས་ར། ཡིན་ནའི་ཕྱི་རྒྱལ་ཕྱི་ལུང་པ་སླེབས་ཕྱིར་ར་འདི་ཡག་པོ་ཅིག་མ་བྱུང་ན་ར་ཨ་ནི་ཡ་ཡུལ་ག་ལོར་ད་མི་ཚེ་ནང་ལ་ད་ སོ་སོ་བསམ་བློ་བཏང་ཤེས་མཁན་བྱས་ན་ར་ད་འཕྲོ་བརླག་འགྲོ་གི་མ་ར། གཞན་པ་བསམ་བློ་བཏང་མ་ཤེས་མཁན་བྱས་ན་ཕྱི་རྒྱལ་ཁོ་རང་ནང་ལོགས་ལ་སུད་སི་ཁོ་རང་ནང་ལོགས་ལ་ང་མང་པོ་མཐོང་མྱོང་། བོད་པ་ཡང་མཐོང་མྱོང་། ཕྱི་རྒྱལ་ཁོ་རང་མི་འདུག་རྦད་འཕྲོ་བརླག་འགྲོ་ཨ་ནི་ཁ་ལོར་མི་ཚེ་གང་ཚ་གཏོང་སྲིད་བཟོས་དེ་དཔེ་མང་པོ་ཡོད། འདི་ཕྱི་ནི་ད་ཕྱི་རྒྱལ་ཁག་ལ་ཡོད་རྒྱུ་བུ་དང་བུ་མོ་འདི་ཚོ་ལ་ནས་དམིགས་བསལ་དགོས་པའི་ཁོང་ཚོ་ལ་ལབ་ཡོད་ར། ད་རྒྱ་གར་ད་འདི་ཚོ་ཡིན་ད་ཕ་མ་ཡོད་རེད། ད་ག་རེ་གཅིག་གི་ནས་ག་གཅིག་ཡོད་ར། ད་འདི་ལ་སྐྱོབ་མཁན་སྐྱོབ་མཁན་ཞིག་ཡོད་ར། སྐྱོབ་མཁན་དེ་ཡོད། ད་ཕྱི་རྒྱལ་ལ་དེ་སོ་སོ་བསམ་བློ་བཏང་ར། སོ་སོ་གསར་པ་སོ་སོ་གི་ཀླད་པ་དེ་སོ་སོ་ལེན་མ་ཐུབ་ན་ར། ཕྱི་རྒྱལ་ལ་གི་འཕྲོ་བརླག་འགྲོ་ཡ་ལ་ཧྲིབ་སི་རེད་ད། འོ་དེ་ཕྱི་ནས་ཨ་ནི་སོ་སོ་བསམ་བློ་བཏང་ཨ་ནི་ཕྱི་རྒྱལ་ཡ་ད་ཕྱི་རྒྱལ་ཡོད་རྒྱུ་དེ་ཚོ་ལ་ད་མེན་འོ་དེ་ལ་ཡ། ཡ་འོ་འདི་འགྲོ་ཁ་ཅིག་ནི་ཕྱི་རྒྱལ་ལ་སླེབས་དུས་གང་ཞིག་རྒྱ་གར་དང་བོད་དང་དེ་ཚོ་འདྲ་གི་མི་འདུག་ད། ཕྱི་རྒྱལ་ལ་སླེབས་དུས་དཔེ་མི་ཚང་མ་དཔེ་བུ་སུ་དོག་པོ་འགྲོ། ད་འདི་ལུང་པ་འདི་ཁོ་རང་ཡིན་ས་རེད། བུ་སུ་དོག་པོ་དང་ཨ་ནི་ད་ལྟ་དམིགས་བསལ་གྱི་ད་བོད་པ་ལ་ཏིས་ད་ཉུང་བ་ར། ད་ལྟ་ཕྱི་རྒྱལ་ཁག་ཚོ་ཌི་པི་རེ་ཤན་དཔེ་མང་པོ་འདུག་ད་འོ་འདི་འགྲོ་ད་ར། ཨ་ནི་ཁྱོ་ག་སྐྱེ་དམན་འགྲོ་ཡིན་ན་ཨོ་ཁེ་སྤུ་གུ་ཡོད་ཚང་མ་ཡོད་ཁ་ཁ་ཆགས། ཨ་ནི་དེ་ནས་འདྲ་ད་འདོད། སོ་སོ་གཅིག་པུ་འགྲོ་ཡིན་ན་དཔེ་ཁག་པོ་ཆགས་ཀྱི་དང་འོ་ནས་ཨ་ནི་ཆང་ས་རྒྱག་ཚར་ན་ད་ཡ་ཨ་ནི་བེ་ད་སྐྱེ་དམན་དེ་ད་ཡིན་བྱས་སོ་སོ་སྤུ་གུ་ད་ཚང་མ་སོ་སོ་ལྟ་དགོས་རེད། ད་ར་སྐྱེ་དམན་སོ་སོ་སྤུ་གུ་ད་ཚང་མ་མྱང་དགོས་རེད། ད་དེ་ད་ར་ད་སོ་སོ་མྱང་དགོས་རེད། ད་ཨ་ནི་དེ་ནང་བཞིན་ཁྱོ་ག་ཡ་གཅིག་པུ་གཅིག་ཡང་ཁྱོད་རང་ཆང་ས་རྒྱག་ཚར་ན་ཁྱོ་ག་སྐྱེ་དམན་མཉམ་དུ་མེད་ནས་འདི་ག་ཅིག་པེ་ཤ་སྤྲད་ཡ་ད་འགྲོ་སོང་ད་ཚང་མ་བྱེད་འོ་ད་ཁྱོད་རང་། ད་ཁྱོད་རང་མཇུག་ལ་གཞུག་གུ་མི་གཞན་པ་ཞིག་མཉམ་ཆང་ས་བརྒྱབ་ནས་བསྡད་ནས་ཕར་ཕྱོགས་དེ་ལ་ལྟ་བསྡད་འོར་ད་པེ་ཤ་དེ་སྤྲད་ཚང་མ་བྱེད་བསྡད་འོར་འོང་དེ་ཚོ་ཡིན་ན་དངོས་གནས་དཔེ་ཁག་པོ་རེད་བསམ་གི་འདུག་ཡ། རེད་ད་ཁོ་ལབ་པ་ནང་བཞིན་ད་ང་ཚོ་གི་དེ་འདྲའི་ཉམས་མྱོང་བྱས་ནས་ལབ་དགོས་ར། ད་མ་འོངས་པ་དེ་ཚོ་དངོས་གནས་འོང་དེ་དཔེ་བརྟན་པོ་གལ་ཆེན་པོ། ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ད་ལྟ་ཡོད་ག་བ་ཡིན་ནས་དེང་སང་བོད་ལ་འོང་དེ་ཤུགས་ཆེན་པོ་འདུག་ད་ཆང་ས་རྒྱག་ཚར་ན་དཔེ་བུ་མོ་ཡིན་ནས་ཐོབ་ཐང་དཔེ་ཆེན་པོ་རེད་ཤག་འོ་འདི་བྱས་ནས་ཆང་ས་རྒྱག་ཚར་ན་ཨ་ནི་ཁྱོད་རང་ཡག་པོ་ཅིག་མ་བྱུང་ན་དངོས་གནས་ཁ་ཁ་བྱེད་དུས་དཔེ་མྱང་གི་རེད་ཡ། འགྲོ་སོང་དང་ག་རེ་ཡིན་ནའི་རྗེས་མ་ཁྱོད་རང་མི་གཞན་པ་ཞིག་མཉམ་དུ་མི་ཚེ་སྐྱེལ་ཡ་ཡིན་ན་ཡང་ཕར་ཕྱོགས་དེ་དང་ཚང་མ་འགྲོ་སོང་བཏང་བསྡད་འོར་ད་འགྲོ་སོང་བཏང་མཁན་དེ་ད་དཀའ་ལས་ཡིན་བྱས་ཁ་ཅན་སོ་སོའི་ནང་ཡོད་རེད་ཡང་ཕར་ཕྱོགས་དེ་ལས་ཟླ་བ་ལ་པེ་ཤ་ཡིན་མེད་ལ་བསམ་ཡང་སྤྲད་འོར་ད། འོ་འདི་བྱས་ཨ་ནི་ད་ཕར་ཕྱོགས་སྤྲད་ས་དེ་པེ་ཤ་ལེན་བསྡད་ཡ་འདི་ལ་འདི་གཅིག་པུ་མ་རེད། སོ་སོའི་སྤུ་གུ་ལྟ་དགོས་རེད། སོ་སོའི་སྐྱེ་དམན་ཅིག་ཡིན་པ་བྱས་ན་ག་ཚོད་དཀའ་ལས་ཡོད་རེད་ད། འོ་འདི་འདྲའི་འགྲོ་ཞིག་རེད། འོ་འདི་ད་ང་རང་ཉིད་ཀྱི་ད་ད་ལྟ་རྐུབ་སྟེགས་དེ་ལ་སྐད་ཆ་སླེབས་དུས་ད་ཡང་འདི་འདྲའི་སྐོར་བཤད་དགོས་ད་བསམ་མ་སོང་ད། འོ་འདི་བྱས་ན་འདི་ཐོན་སོང་ཨ་ནི་འོ་འདི་ནི་འདི་ལ་བཤད་ཡིན་པ། འོ་འདྲའི་འགྲོ་ཅིག་ཡིན་ད་ང་གཉིས་འདྲ་བཤད་ན་ད་སྐད་ཆ་གཅིག་གཅིག་ལབ་དུས་སོ་སོ་མང་པོ་ཐོན་གི་འདུག་ཨ་ཡ། ཨ་ནི་འོ་འདི་བྱས་ན་ད་ད་རིང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་སྒོ་ནས་དངོས་གནས་བཀའ་དྲིན་ཆེ་ཚང་མ་ལ་རྒྱབ་སྐྱོར་གནང་པ་དེ་ང་གཉིས་བརྙན་ཐུང་འགྲོ་བ་ཡིན་ན་དངོས་གནས་ཁོ་རང་ཧང་སང་མི་དེ་འདྲ་མང་པོ་ལྟ་ཤག་ཨ་ནི་སབ་སི་ཀ་རབ་བྱེད་མཁན་པས་དེ་འདྲའི་ཚོགས་པ་ནང་ལ་ཞུགས་མཁན་མང་པོ་ཞུགས་འདུག་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ར་ངས་ད་ལྟ་ལབ་པ་ནང་བཞིན་ཡུ་ཊུབ་དེ་འདྲ་བཟོ་མཁན་མང་པོ་འདུག་ཨ། སྐད་གྲགས་ཚ་བོ་དེ་ཚོ་ག་ཅིག་ང་ཚོ་འདྲ་བོ་འདྲ་བོ་སླེབས་བསྡད་ཤག་ད་ལྟ་ལའིཀ་དང་ཀོ་མེན་ཊི་དེ་ཚོ་ལ་ད་དངོས་གནས་འོ་ར་ཧང་སང་ཡ་མང་པོ། ད་ང་ཚོ་འདྲ་བོ་ཡིན་ན་དེ་འདྲའི་དཔེ་དགའ་བོ་འདུག་ག་ཅི་ན་མི་ཕར་ཕྱོགས་དེ་དངོས་གནས་སེམས་པ་གཙང་མ་གཙང་རྐྱང་པི་ཡོར་ཧར་ཊི་ཐོག་ནས་བྲིས། ང་ཚོ་གཉིས་ལ་ལྟ་ནས་སྐད་ཆ་བཤད་སྟངས་ལ་ལྟ་ནས་བྲིས་ཀྱི་ཡོད་རེད་ཡ། འོ་འདི་བྱས་ནས་ད་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་རེད་བ། ཡ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྒོ་ནས་རྒྱབ་སྐྱོར་གནང་རོགས་བྱེད། ག་དུས་ནས་མུ་མཐུད་ནས་སབ་སི་ཀ་རབ་དང་ སབ་སི་ཀ་རབ་འདི་ག་ལེ་ཞུ་དོ། སབ་སི་ཀ་རབ་དང་ཤེར་དང་ལའིཀ་བྱེད་རོགས་བྱེད། ཨ་ནི་ང་ཚོ་ག་དུས་ནས་ད་ལྟད་མོ་ད་ང་གཉིས་མཉམ་དུ་བཟོས་པར་བྱས་ན་ག་དུས་ནས་ད་ག་རེ་བདེན་པ་དེ་མར་སྟོན་ཡ་དང་ཨ་ནི་ག་ལོ་འདི་ལ་སྤྲད་འདྲ་བོ་ཅེས་མེད་པ་བྱས། ཨ་ནི་སོ་སོ་བསམ་སྐྱོ་དེ་སེམས་པ་ལ་ག་ལོ་བསམ་སྐྱོ་དེ་ཨ་ནི་མར་བཤད་ཀྱི་ཁྱོད་ཚོ་ལ་ག་དུས་ནས་ག་ལོ་ར་བྱུང་ན་ད་བསླབ་བྱ་དང་མཉམ་དུ་ཏིས་འདི་བྱས་ན་ར་ཨ་ནི་ཁོ་ཚོ་ལྟ་མཁན་ཡིན་ནའི་རེད། ད་འདི་ར་ལྟ་མཁན་ལ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་དུས་ཚོད་འཕྲོ་བརླག་མ་འགྲོ། ཨ་ནི་ཏིས་ཨེཊ་ལིསཊ་ཏིས་ད་སྦྱང་ཡ་ཡོད་ར། འོ་འདི་བཟང་པོ་འདུག་ང་ག་དུས་སྐད་ཆ་གཅིག་བཤད་ནའི་ར་ད་ཕར་ཕྱོགས་འདི་ལ་མ་བྱུང་ན་བསམ་གི་ཞིག་ད་འོ་འདི་ང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་འོ་འདི་ལབ་དུས་ཨ་ནི་སྐད་ཆ་ཨོ་ཊོ་མེ་ཊིག་ཨོ་ནས་འདི་ཐོན་འགྲོ་གི་ད། ཡ་ཨ་ནི་ཏིས་མ་གཅིག་འཇུ་རེ་གཅིག་ཡ་ཨ་ནི་གཅིག་པ་གཅིག་ད་བཤད་ན་ད་རྫོགས་མ་ད། ད་འདི་བྱས་ནས་ད་འོ་འདི་ནས་ད་རེས་མཚམས་བཞག་གི་ཡིན། ཡ་ཡ་ཚང་མ་ལ་ཨ་ནི་འགྲོ་ག་ནང་ནས་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ང་གཉིས་ལ་ཨ་ནི། ཡ་ཡ་ཚེ་རིང་ཚང་མ་ལ། ཚེ་རིང་བའི་བའི།